གནས་སྟངས་ད་ཁ་ཤུ་རེད། གང་ལྟར་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་ཨ་ནི་ད་ལོ་ངོ་མང་པོ་ཞིག་གི་རིང་ལ་ཡ་སོ་སོའི་རྒྱལ་ཁབ་ལ་ཡ་བཞུགས་ཡག་མ་རག་ལ། ད་ཡུལ་ལུང་ག་ས་ག་ལ་ཡ་ཕེབས་དུས་ཙ་ནས་ཨ་ནི་ཡུལ་ལུང་དེ་ཚོའི་ཆབ་སྲིད་དང་དཔལ་འབྱོར་དང་རིག་གནས་ཀྱི་ཅིག་ཁ་ཤོ་རེད། གནས་སྟངས་འདི་གས་ལེགས་པར་མཁྱེན། ཨ་ནི་ང་ཚོ་བོད་པ་རང་གི་གནས་སྟངས་འདི་གས་རྗེས་ལུས་ཐེབས་པ་ཡིན་པ་ཡིན། ཐེབས་ཡོད་པ་སོང་ཙང་འདི་ལ་ཡ་བསྒྱུར་བཅོས་གནང་དགོས་འདུག་བསམ་ཙང་གི་ད་ཁ་ཤོ་ར། བློ་བརྟན་འགྱུར་མེད་ཀྱི་ད་དམ་བཅའ་ཞིག་བཞག་གནང་རྗེས་ཨ་ནི་ད་ཕྱག་ལས་རབ་དང་རིམ་པ་ཞིག་གནང་བ་རེད། ད་ཕྱག་ལས་རབ་དང་རིམ་པ་གནང་བའི་དེའི་བརྒྱུད་རིམ་ནང་ལོགས་ལ་ཡ་ཕྱག་ལས་དང་ཤོས་དེ་ག་རེ་ཟེར་ན། ད་ལྟ་བོད་པའི་སྤུ་གུ་བཞི་ཅིག་ཕར་ཨིང་ལན་ལ་ཡ་སློབ་སྦྱོང་བཏང་གནང་འདུག་བ། ད་དེ་རྦད་དེ་ཁ་ཤོ་རེད། དངོས་གནས་དྲང་གནས་རྒྱལ་མཆོག་སྐུ་ཕྲེང་13་པ་དང་14་པ་ཆེན་པོ་མཆོག་དེ་སྐུ་དྲིན་ཆེན་པོ་རེད་ལབ་ཡག་གི་དངོས་གནས་དྲང་གནས་ཀྱི་གཞི་རྩ་འདྲ་བོ་དེ་འདི་འདྲ་ཆགས་བསྡད་འདུག་བ། ད་ལས་དོན་ཐམས་ཅད་ཀྱི་ནང་ནས་ག་རེ་ཟེར་ན་ཤེས་བྱ་ཡོན་ཏན་ཟེར་ཤེས་ཡོན་ཟེར་འདི་གལ་ཆེན་པོ་ཡིན་པ་འདི་རྒྱལ་མཆོག་སྐུ་ཕྲེང་13་དང་14་གཉིས་ཀ་ག་རེ་ཟེར་ན་དཔེ་མི་སྲིད་པའི་ག་རེ་ཟེར་ན་ཨང་དང་པོའི་ནང་གི་དང་པོ་ལ་བཞག་གནང་གི་འདུག་བ། འོང་། བྱས་ཙང་ད་སྐབས་དེ་དུས་ནས་ང་ཚོ་ཀྱང་རྒྱལ་མཆོག་སྐུ་ཕྲེང་13་པ་ད་1913་ལོ་ལ་ཕར་བོད་ལ་ཕར་ཆིབས་བསྒྱུར་གནང་། ད་ཕྱག་ལས་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོད་པའི་ནང་ལོགས་ནས་དང་ཤོས་འདི་ག་རེ་ཟེར་ན་བོད་པའི་སྤུ་གུ་བཞི་པོ་འདི་ཨིང་ལན་ལ་ཕར་སློབ་སྦྱོང་བཏང་གནང་འདུག་བ། ད་ག་ནང་བཞིན་པའི་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་ང་ཚོ་ཚུར་བཙན་བྱོལ་ལ་ཕེབས་མ་ཐག་ཕྱག་ལས་ཀྱི་ནང་ནས་ཨང་དང་པོ་འདི་མ་སུ་རི་སློབ་གྲྭ་བཙུགས་གནང་འདུག་བ། བྱས་ཙང་ཤེས་ཡོན་ཟེར་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་དེ་ད་ག་རང་ནས་ར་འཕྲོད་འདུག་བ། ཤེས་ཡོན་མེད་པ་ཡིན་ན་དཔེ་འདི་ད་རྒྱལ་ཁབ་གམ་ཡུལ་ལུང་ག་འདྲ་ཞིག་ནས་ད་འདི་དཔེ་འདི་སྐྱོ་པོ་ཞེ་པོ་ཅིག་གནས་ཡ་ཡིན་པ་དེ་100%་ནས་100་ར་འཕྲོད་ཀྱི་ཡོད་སོང་། ད་ཕྱག་ལས་ནང་ནས་ཐོག་མ་འདི་ག་རེ་ཟེར་ན་ཨ་ནི་བོད་པའི་སྤུ་གུ་བཞི་ཅིག་དེ་ནས་ཕར་ཨ་ནི་ཨིང་ལན་ལ་ཕར་བཏང་གནང་ཡ་དེ་རེད་ད། ད་དེ་ང་རང་བྱས་པ་ཡིན་ན་ད་ལྟ་ཕྱོགས་གཉིས་ནས་བསམ་བློ་བཏང་ཡ་འདྲ་ཅིག་འདུག་བསམ་གྱི་འདུག་ར་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་འདྲའི་གི་དགོངས་གཞི་ག་ནས་འཁྲུངས་པ་རེད། དེ་སྔོན་ལ་ཡ་དེ་འདྲའི་གི་བོད་པའི་སྤུ་གུ་ཕྱི་རྒྱལ་སློབ་གྲྭ་བཏང་ཡ་ཟེར་འདི་དེ་དཔེ་ད་ཡོང་སྲིད་ཡ་ཁོ་རང་ཡོད་མ་རེད། བསམ་བློ་ལ་འཁོར་ཡོད་ཀྱི་མ་རེད་དེ་འདྲས། ཡིན་པ་ནི་རྒྱལ་མཆོག་སྐུ་ཕྲེང་13་པའི་སྐབས་ལ་ཡ་ཚུགས་སུ་འཁོར་གནང་ཡོད་མ་ཟད་དངོས་སུ་ག་རེ་ཟེར་ན་སྤུ་གུ་བཞི་ཅིག་ཕར་སློབ་གྲྭ་ལ་བཏང་གནང་ཡོད་ར་ཨིང་ལན་ལ་ཡ། ད་འདི་ང་ཚོ་བོད་པའི་ལོ་རྒྱུས་ཁོ་རའི་ཐོག་ནས་ར། བོད་ཀྱི་ལོ་རྒྱུས་ཁོ་རའི་ཐོག་ནས་ཡ་བོད་པའི་བོད་ཕྲུག་ཨ་ནི་ཕྱི་རྒྱལ་ལ་ཡ་ད་ང་ཚོ་མ་སོང་སི་ཀོ་ལར་ཤིབ་ཐོག་ནས་རེད་བ། སློབ་ཡོན་བཏང་བྱས་ད་འདུག་སེ་ཡ་བཏང་གནང་ཡ་དེ་ཐོག་མ་ཆགས་བསྡད་པ་དེ་དང་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་བསྡད་ཡོད་ར། ད་འདི་ག་རེ་ཟེར་ན། གཅིག་ནས་རེད་བ། གཅིག་ནས་སྐྱབས་མགོན་རིན་པོ་ཆེ་ལ་ག་འདྲས་འཁྲུངས་པ་རེད་ཟེར་ན་ཕལ་ཆེར་མ་གི་ཡ་ང་རང་བསམ་ཚོད་བྱས་པ་ཡིན་ན་ཨ་ནི་1908་ལོ་ལ་ཡ་རྒྱ་ནག་ལ་ཡ་ཆིབས་བསྒྱུར་གནང་བ་རེད་བ། བྱས་ཙང་ད་གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་ད་དགུང་ལོ་ག་ད་1904་ནས་ག་ས་ག་ལ་ཡུལ་ལུང་ག་ས་ག་ལ་ཡ་ད་ག་ད་ཉེན་གཡོལ་ལ་ཡ་ཕེབས་དགོས་ཡ་གི་གནས་སྟངས་ཆགས་པ་དེ་ཕྱོགས་གཅིག་ནས་ག་རེ་ཟེར་ན་དཔེ་མི་སྲིད་པའི་སྐུ་ངལ་ཆེན་པོ་བྱུང་ཡོད་རེད་བ། འོ་བརྒྱལ་ཆེན་པོ་ཞེ་དྲག་བྱུང་ཡོད་རེད། གཉིས་ནས་བྱས་ན་ང་ཚོ་བོད་པའི་གཅིག་ཡོད་རེད། ནམ་རྒྱུན་སྐད་ཆ་ཞིག་ག་རེ་ཞུ་རེད། རྐྱེན་ངན་གྲོགས་ཤར་ཟེར་ཏེ་རྐྱེན་ངན་པ་གྲོགས་ཤར་ནས་ཞེ་པོ་ཅིག་འདུག་སེ་ཡ་གཟིགས་རྒྱ་ཆེན་པོ་ཆགས་པ་རེད་བ། དེ་འདྲ་ཡིན་པ་སོང་ཙང་1908་ལོ་ལ་ཡ་རྒྱ་ནག་ལ་ཡ་ད་ལྟ་ཕེབས་པའི་སྐབས་རྒྱ་ནག་ལ་ཕལ་ཆེར་ད་ལོ་གཅིག་ལྷག་བཞུགས་པ་རེད། དེའི་སྐབས་ལ་ཡ་ད་མ་གི་ཡ་རྒྱ་ནག་ལ་ཡོད་པའི་ཨ་ནི་འཇར་པན་རེད་བ། ཨ་ནི་ད་ག་ནང་བཞིན་གཅིག་གི་ག་རེ་ཞུ་རེད། ཨུ་རུ་སུ། ད་ག་ནང་བཞིན་ཨ་མི་རི་ཀ། དབྱིན་ཇི་དེ་འདྲའི་སྐུ་ཚབ་མཉམ་དུ་མང་པོ་ཅིག་འདུག་སེ་ཡ་མཇལ་འཕྲད་གནང་ཐུབ་ཡ་བྱུང་བ་རེད། བྱས་ཙང་མ་གི་ཁོང་ཚོས་ག་ལ་གང་འཚམ་གྱི་ད་བཀག་འགོག་གནང་ད་གནང་ཡིན་པ་ཡིན་ནའི་འདུག་སེ་དེ་ཚོའི་ཨ་ནི་སྐུ་ཚབ་དེ་ཚོ་མཉམ་དུ་ལ་ཡ་ཨ་ནི་མཇལ་འཕྲད་བྱུང་། ཨ་ནི་དེ་ཚོ་མཉམ་དུ་བཀའ་མོལ་ཏན་ཏན་བྱུང་ཡོད་ས་རེད། བྱས་ནས་དེ་ཚོ་ཡང་ང་ཚོ་དཔེ་ལྟ་ས་དེ་ཕལ་ཆེར་ཉི་ཧོང་ལ་ལྟ་བ་འདྲ་འདུག་འཇར་པན་རེད་བ། ཉི་ཧོང་ལ་ག་རེ་ཟེར་ན། འཇར་པན་འདི་འཛམ་བུ་གླིང་ནང་ལ་ད་དངོས་གནས་དྲང་གནས་དཔལ་འབྱོར་སྟོབས་ཤུགས་ཆེན་པོ་ང་ཚོ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། འཇར་པན་མི་གྱོང་པོ་རེད་བ། རྒྱལ་ཁབ་ཀྱི་དཔལ་འབྱོར་དཔེ་ཡག་པོ། རྒྱལ་ཁབ་ཀྱི་བཟོ་འཕྲུལ་ལས་དང་གང་ལྟར་བཟོ་ལས་ལ་སོགས་པ་དེ་ཚོ་སྔོན་ཐོན་ཞེ་པོ་ཅིག་ཡོང་ཡ་དེ་ག་རེ་ཟེར་ན་དུས་རབས་17་18་19་དེ་བ་གཡས་གཡོན་ནས་ག་རེ་ཟེར་ན་འཇར་པན་གྱི་ག་རེ་ཟེར་ན་ད་ལྟ་ནང་བཞིན་ང་ཚོ་ག་རེ་ཟེར་ན་ཨ་ནི། སློབ་ཕྲུག་རེད་བ། འཇར་པན་གྱི་སློབ་ཕྲུག་ལོ་གཞོན་པ་རིག་པ་སྤྱང་པོ་ཡོད་རྒྱུ་འདི་མང་པོ་ཞེ་པོ་ཅིག་ཕར་ཕྱི་རྒྱལ་ལ་བཏང་། ཕྱི་རྒྱལ་ལ་ཨ་ནི་ཅིག་བཟོ་ལས་ལ་སོགས་འདི་གས་ཡག་ཏུ་སྦྱངས། ཨ་ནི་སོ་སོའི་ལུང་པ་ལ་འདུག་སེ་ཡར་ཚུར་ལོག་སླེབས་བྱས་ཨ་ནི་ལུང་པ་ཡར་རྒྱས་གོང་འཕེལ་བཏང་ཡ་ཆོག་ར། འདི་དེ་ནས་ཕལ་ཆེར་མིག་དཔེ་བླངས་མེད་ན་བསམ་ས་རེ་གཅིག་ཡོང་གི་འདུག་ར། གཅིག་དེ་ནས་ཕལ་ཆེར་ཤུགས་རྐྱེན་ཐེབས་པ་རེད་བསམ་གྱི་འདུག་གཅིག་འདི་ག་རེ་ཟེར་ན་ཅར་ལིས་བེལ་རེད། ད་འདི་ད་ངས་གོང་ལ་ཡ་པར་བསྐུར་ཡོད། རྒྱལ་མཆོག་སྐུ་ཕྲེང་13་པ་དང་ཅར་ལིས་བེལ་བཅས་ཨ་ནི་ད་ལྟ་འབྲས་ལྗོངས་ཀྱི་རྒྱལ་སྲས་སྤྲུལ་སྐུ་ཁོང་ཚོ་གསུམ་གྱི་པར་འདུག་འོ་དེའི་ནང་ལོགས་ཀྱི་ཚུར་ཕྱོགས་རྐུབ་བཀྱག་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ལ་ཡ་བཞུགས་རྒྱུ་དེ་ཅར་ལིས་བེལ་ལབ་མཁན་དེ་རེད། ད་ཁ་སང་གོང་དུ་ཞུས་ཟིན་པ་ཡིན། རེད་བ། ཅར་ལིས་བེལ་ཟེར་མཁན་དེ་དཔེ་ང་ཚོ་རྒྱལ་མཆོག་སྐུ་ཕྲེང་13་པ་དང་དཔེ་མི་སྲིད་པའི་ཐུགས་འདྲིས་པོ་རེད་བ། དཔེ་ད་གྲོགས་པོ་ཡོད་ན་མེད་ན་ཅིག་རེད། ལྷག་པར་དུ་ད་ཅིག་ནུབ་ཕྱོགས་ཀྱི་ཅིག་ཆབ་སྲིད་འགྲོ་སྟངས་དང་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཞུ་དགོས་རེད། ཨ་ནི་ཆབ་སྲིད་ཀྱི་ག་རེ་ཞུ་དགོས་རེད། ད་ཨེཌ་ཝའི་ཟར་འདྲ་བོ་ཅིག་ར། ཨ་ནི་སློབ་སྟོན་ཞུ་ས་མི་གནད་འགག་ཅན་ཞེ་པོ་ཅིག་རེད། སློབ་སྦྱོང་ཡོད་མཁན། འོ་དེ་འདྲ་བྱས་ན་ཁོ་རང་བོད་སྐད་ཡག་པོ་མཁྱེན་མཁན། དེ་ཡིན་པ་སོང་ཙང་རྒྱལ་མཆོག་སྐུ་ཕྲེང་13་པ་མཉམ་དུ་ཐུགས་འདྲིས་པོ་ཞེ་པོ་ཅིག་ཡོད་རེད་ད། འོ་རྗེས་ལ་ཁོ་རང་ཕར་བོད་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཞེ་པོ་ཅིག་གནང་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཁོ་རང་གིས་ག་རེ་ཟེར་ན་ད་ལྟ་ བོད་པའི་སྐོར་ལ་ཡ་དེབ་མང་པོ་བརྩམས་ཡོད་རེད། སྐྱབས་མགོན་རིན་པོ་ཆེ་རང་སྐོར་ལ་ཡ་The Portrait of Dalai Lama ལབ་ཡག་གི་དེབ་ཅིག་བརྩམས་གནང་ཡོད་རེད། ད་ནང་བཞིན་Tibet Past and Present ར། བོད་ཀྱི་ད་འདས་པ་དང་ད་ལྟ་བ་ཟེར་ཅིག་འོ་དེ་འདྲ་བརྩམས་ལ། དེ་ཙང་བྱས་ཙང་ད་ལྟ་ག་རེ་ཟེར་ན། ཅར་ལི་སི་བེལ་ཁོ་རང་གིས་བརྩམས་གནང་མགྱོགས་ཀྱི་དེ་འདྲ་Tibet Past and Present ལབ་ཡག་འདུག་བ། དེབ་ཅིག་འོ་1924ལོར་ལོན་ཌོན་ལ་ཡ་པར་བརྒྱབ་འདུག་བ། ད་དེབ་ཟེར་ས་ང་ཚོ་ག་ས་ག་ནས་རག་གི་འདུག་ར། ཨེ་མེ་ཛོན་དང་ཚང་མ་ནས་རག་གི་འདུག་འོ། བོད་ཀྱི་འདས་པ་དང་ད་ལྟ་བ། དེབ་འདིའི་ནང་ལོགས་ཀྱི་ཤོག་གྲངས་162དེ་ཡ་ཁོ་རང་གིས་འོ་འདིའི་སྐོར་བཤད་བཤད་ཤག་དེ་ངས་སྐད་ཆ་དེ་དེ་ནས་ཚུར་ལུང་དྲངས་ཡིན་ར། ཁོས་འདི་ནང་ལ་ཡ། ཅར་ལི་སི་བེལ་གྱིས་བརྩམས་གནང་མགྱོགས་ཀྱི་དེབ་འདིའི་ཤོག་གྲངས་162དེ་ལ་ཡ་ག་རེ་བྲིས་འདུག་ཟེར་ན། ཁོས་འདི་བྲིས་ཤག During his stay in Darjeeling, I had advised the Dalai Lama to send some Tibetan boys to England for education. འོ། He ཟེར་འདི་སྐྱབས་མགོན་རིན་པོ་ཆེ་གོ་གི་རེད་བ། I ཟེར་འདི་ཁོ་རང་རང་རེད་བ། ཅར་ལི་སི་བེལ། བྱས་ཙང་ག་རེ་ཟེར་ན་ཚུར་བོད་སྐད་ལ་བསྒྱུར་བ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13པ་ཆེན་པོ་མཆོག་ཨ་ནི་ཡ་གི་ཡ་དར་ཇི་ལིང་ལ་བཞུགས་པའི་སྐབས་ལ་ཡ། ངས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ། ད་ག་རེ་ཞུ་རེད། སློབ་སྟོན་བྱས་པ་ཡིན། སློབ་སྟོན་ག་རེ་བྱས་པ་ཡིན་ན། ཨ་ནི་བོད་པའི་སྤུ་གུ་ཁ་ཤས་ཅིག་ཕར་ཨིང་ལན་ལ་ཡ་སློབ་སྦྱོང་གནང་ཡ་དེའི་ཐོག་ལ་ངས་ཨ་ནི་ག་རེ་ཟེར་ན། དེ་ག་རེ་ཞུ་ད་ལམ་སྟོན་བྱས་པ་ཡིན། བསླབ་བྱ་བརྒྱབ་པ་ཡིན། འོ་ཁོས་འདི་བཤད་ཤག་བྱས་ཙང་ཕལ་ཆེར་ད་གོང་ས་སྐྱབས་མགོན་ཆེན་པོ་ཕྱོགས་གཅིག་ནས་ག་རེ་ཟེར་ན་ཅར་ལི་སི་བེལ་གྱིས་གསུངས་པ་འདི་ནས་ཅན་ད་དེ་ཚོའི་ཕར་ཚུར་རོགས་པ་བྱེད་ཡ་དང་གཅིག་གི་ད་དེང་སང་ང་ཚོ་མ་སོང་ནས་ཀོ་རི་ནེ་རི་ལ་ར་འབྲེལ་མཐུད་བྱེད་མཁན་དེ་ཚོ་ཏན་ཏན་ད་ཕལ་ཅར་ལི་སི་བེལ་གྱིས་ཏན་ཏན་རོགས་པ་གནང་ཡོད་རེད་བ། དེ་བྱས་ཨ་ནི་ཕྱོགས་གཅིག་ནས་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ག་ད་མ་གི་ཡ་རྒྱ་ནག་བཞུགས་པའི་སྐབས་ལ་ད་འཇར་པན་གྱི་སྐུ་ཚབ་འདི་ཚོ་དང་རྣམ་པ་དེ་ཚོ་མཇལ་གནང་བྱས། ཨ་ནི་ད་འདི་འདྲའི་ལོ་ནས་ཅིག་འཇར་པན་གྱི་ཅིག་ག་རེ་ཞུ་རེད། སྤུ་གུ་དེ་ཚོ་སློབ་སྦྱོང་བྱེད་སྟངས་ལ་སོགས་འདི་འདྲའི་ནས་ཏན་ཏན་མིག་དཔེ་བླངས་བྱས། གང་ལྟར་སྤྱི་ལོ་1913ལོ་ལ་ཡ་ཨ་ནི་ད་བོད་པའི་སྤུ་གུ་བཞི་ཅིག་ད་འདུག་སེ་ཕར་ཨིང་ལན་ལ་ཕར་བཏང་གནང་ཡོད་རེད། འོ་དེ་རེད། ད་འདི་ནས་ངས་དེ་ནས་ཕར་གོང་ལ་ཡ་པར་མང་པོ་བསྐུར་ཡོད་རེད་བ། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་སྐབས་ལ་ཡ་ད་བོད་པའི་སྤུ་གུ་བཞི་རེད་བ། བོད་པའི་སྤུ་གུ་བཞི་བྱས། ཨ་ནི་བོད་པའི་སྤུ་གུ་བཞི་པོ་འདི་གྱད་ཀྱི་ད་ཕ་ཚབ་ཟེར་ནས་འདྲ་ད་འགན་འཁྱེར་མཁན་གྱི་ཚབ་ལ་ཡ་ཨ་ནི་ག་རེ་ཟེར་ན་རྩིས་དཔོན་ལོང་ཤ་བ་རྡོ་རྗེ་ཚེ་རྒྱལ། ད་ཁོ་རང་གི་མི་ཚེའི་ལོ་རྒྱུས་སྐོར་དེ་ང་ཚོ་སང་ཉིན་ཞུ་ཡ་ཡིན་ར། ད་མི་འདི་ང་ཚོ་བོད་པའི་ལོ་རྒྱུས་ནང་ལ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལ་ཡ་བོད་ལ་ཡ་བསྒྱུར་བཅོས་གཏང་དགོས་འདུག་ཟེར་བསམ་བློ་འཁྱེར་ཡོང་གི་མི་ཞེ་པོ་ཅིག་གི་དཔེ་བྱས་པ་ཅན་ཅིག་རེད། ད་མཐའ་མ་དེ་ལ་ཁོ་རང་ཨ་ནི་དཔེ་ད། ང་ཚོ་ཅིག་གི་དབང་ཆའི་འཐབ་རྩོད་དང་འདི་འདྲའི་ཅིག་གི་བར་ལ་ད་གང་ལྟར་དཔེ་བཙོན་ཁང་ལ་ཐེབས། ཨ་ནི་ཁོ་རང་གི་སྤྱན་གཉིས་ཀ་ཡི་བཏོན། འོ་དེ་འདྲའི་ཅིག་ཞེ་དྲག་གི་དཔེ་སྐུ་ལས་ཁག་པོ་བྱུང་ཡོད་རེད་བ། བྱས་ཙང་ང་ཚོ་ད་དེ་ཚོའི་སྐོར་བཤད་ཞུ་ས་སང་ཉིན་ང་ཚོ་འགྲོ་ཡ་ཡིན་རེད་བ། བྱས་ཙང་ད་སྤུ་གུ་བཞི་པོ་འདི་གས་བཏང་གནང་བ་རེད། སྤུ་གུ་བཞི་པོ་འདི་གས་ག་རེ་ཟེར་ན་སྐབས་དེ་དུས་ཙམ་ནས་ཀྱི་ཨ་ནི་བོད་ལྷ་སའི་ནང་ལོགས་ཀྱི་ཨ་ནི་སྐུ་དྲག་ཆུང་ངུའི་སྤུ་གུ་རྐྱང་རྐྱང་རེད་དོ། སྐུ་དྲག་ཆེན་པོ་འདི་འདྲའི་སྤུ་གུ་ག་རེ་མི་འདུག་སྐུ་དྲག་ཆུང་གྲས་ཀྱི་སྤུ་གུ་བཞི་ཞིག་ཏུ་བཏང་གནང་བ་རེད། ད་འདི་ལ་ཡ་དེབ་འདི་འདྲ་མི་འདྲ་འདུག་ར། སྒང་ལ་བསྐུར་རྒྱུ་གཅིག་གི་ནང་ལ་ཚགས་པར་གཅིག་ལ་ལ་1915བྲིས་ཤག་བོད་ནས་སྟོན་ཀྱོག་གི་དེབ་འདི་ཀུན་གསལ་མེ་ལོང་འདིའི་སྐབས་ལ་1915བྲིས་ཤག་དེབ་འགའ་ཤས་ལ་12བྲིས་ཤག་ཕལ་ཆེར་12དང་15དེ་རྩ་བ་ཉིད་ནས་རེད་མི་འདུག་ར་བ། ཕལ་ཆེར་མ་རེད་བསམ་གྱི་འདུག་སྤྱི་ལོ་1913རང་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་ཕར་ལྷ་ས་ལ་ཕར་ཆིབས་བསྒྱུར་གནང་བ་དང་ཨ་ནི་ཕལ་ཆེར་སྤུ་གུ་དེ་གས་བཏང་བྱས་ཙང་1900 ཅེས་བཀའ་མོལ་བྱུང་ཡག་དེ་1912ཀྱི་ཕལ་ཆེར་ལོ་མཇུག་དེ་བ་ནས་ཏན་ཏན་བྱུང་ཡོད་ས་རེད། ད་ཡིན་ནའི་དངོས་སུ་བཏང་ཡག་དེ་ཨ་ནི་ཕྱི་ལོ་1913ལོ་ལ་ཡ་ཨ་ནི་བཏང་གནང་འདུག་བ། བྱས་ཙང་ད་ལྟ་གོང་ལ་ཡ་པར་རིས་མང་པོ་ཅིག་བསྐུར་འདུག་བ། བྱས་ནས་ཡ་གི་ཡ་ད་ལྟ་བོད་པའི་སྤུ་གུ་དེ་གས་དཔེ་དེ་ཕྱུ་པ་གྱོན། ཨ་ནི་རྩིས་དཔོན་ལོང་ཤ་དཀྱིལ་མ་ལ་བཞུགས། ཨ་ནི་སྤུ་གུ་གཉིས་མདུན་ལ་བསྡད། སྤུ་གུ་གཉིས་རྒྱབ་ལོགས་ལ་ལངས་ཀྱོག་འདུག་བ། དེ་ཕར་ཨིང་ལན་ལ་ཕར་ཕེབས་ཁ་ལ་མོ་ལ་ཡ་ལྷ་ས་ཡ་ཀོ་བ་གྱོན་ཀྱོག་རེད། 1913ལོ་ལ་ཡ། དེ་ལོང་ཤ་གི་ཤག་ཡིན་ཟེར་ར། ལྷ་ས་ལ་ཡོད་པའི་ཨ་ནི་ལོང་ཤ་གི་ཤག་ནང་ལོགས་ལ་ཡ་ད་ལྟ་ཨ་ནི་སྤུ་གུ་དེ་གས་ད་ཕར་ཕྱི་རྒྱལ་འགྲོ་ཡ་གཏན་འཁེལ། ཨ་ནི་འགྲོ་ཁ་ལ་མོ་དེ་ལ་ཕར་བཏང་ཀྱོག་དེ་ཡིན་ཟེར། ཨ་ནི་རྗེས་ལ་ཡ་ད་ལྟ་ཕ་གི་ཡ་ད་སྤུ་གུ་དེ་གས་དེའི་རྗེས་ལ་ཡ་པར་ཅིག་བསྐུར་འདུག་བ། ད་ལྟ་ཕྱུ་པ་གྱོན་ཡ་ཚང་མ་ལོ་ཡར་ལངས་ནས་ཅིག་སྲོག་ཤ་འགྲོ་དེ་ཚོ་ཕལ་ཆེར་ངས་བྱས་ན་ཕལ་ཆེར་བཀའ་བློན་སྦུག་དེ་ནས་ཚུར་ད་ཁོང་ཚོ་འགྲོ་ས་དེ་འདི་རེད་བ། རྒྱ་གར་བརྒྱུད་འགྲོ་གི་ར། རྒྱ་གར་བརྒྱུད་འགྲོ་སྐབས་དུས་དེ་བཀའ་བློན་སྦུག་དང་དར་ཇི་ལིང་བརྒྱུད་འགྲོ་གི་ཡིན་པ་སོང་ཙང་ཕལ་ཆེར་དེ་དར་ཇི་ལིང་དེ་བ་པར་རྒྱག་རྒྱུ་མེད་ན་བསམ་འདུག་ཨ་ནི་རྗེས་ལ་ཡ་སྤུ་གུ་དེ་གས་ཕར་ཕྱི་རྒྱལ་ལ་སླེབས། ད་ཕྱི་རྒྱལ་རང་ལ་ཕ་གི་ཡ་ཕྱི་རྒྱལ་སྤུ་གུ་མཉམ་དུ་པར་རྒྱག་ཡོད་འདུག་བ། ཆ་ཚང་ལ་སྤུ་གུ་བསྐུར་ཡོད། ཨ་ནི་སློབ་གྲྭ་དེ་ད་ལྟ་འདི་རེད། ཨིང་ལན་ནང་ལོགས་ལ་ལོན་ཌོན་ནང་ལོགས་རག་པི་སློབ་གྲྭ་ཟེར་ཅིག་འོ་ད་ལྟ་སློབ་གྲྭ་དེའི་པར་དེ་བསྐུར་ཡོད། ཆ་ཚང་ལ་པར་ཅིག་བསྐུར་ཡོད། འདི་གས་ཅིག་གཟིགས་ན་ད། འོ། འདི་བྱས་ད་དེ་ནས་སྤུ་གུ་འདི་གས་ལ་ཡང་གཉིས་པ་དེ་ལ་སྤུ་གུ་འདི་གས་ལ་ངོས་འཛིན་ཞུ་གི་ཡིན་ར། བྱས་ཙང་ད་ལྟ་སྤུ་གུ་འདི་རྣམ་པ་བཞི་ཅིག་འདུག་བ། ད་འདི་གས་ལ་ཡ་ག་རེ་ཟེར་ན། སྤུ་གུ་བཞི་པོ་འདི་གས་སྐུ་དྲག་གི་སྤུ་གུ་རེད་བ། སྐུ་དྲག་ཆུང་གྲས་ཀྱི་སྤུ་གུ་རེད། ངས་ཞུས་སོང་ཨ། ད་དེ་ནས་སྤུ་གུ་འདི་གས་དཀྱིལ་ནས་ག་རེ་ཟེར་ན་སྤུ་གུ་ད་ནི་མདུན་ལ་བསྡད་ཀྱོག་འདུག་བ། མདུན་ལ་བསྡད་ཀྱོག་ཆུང་ཆུང་འདུག་བ། གཟུགས་པོ་ཆུང་ཆུང་འདུག་བ། དེ་སུ་རེད། ད་དཀྱིལ་མ་དེ་རྩིས་དཔོན་ལོང་ཤ་རྡོ་རྗེ་ཚེ་རྒྱལ་ཡིན་པ་རེད་བ། སྐབས་དེ་དུས་བོད་གཞུང་གི་རྩིས་དཔོན་ཕྱག་ལས་གནང་གི་ཡོད་རེད། དེ་ནས་ མདུན་དེ་ཡ་སྤུ་གུ་ཆུང་ཆུང་གཟུགས་པོ་ཆུང་ཤོས་དེ་ཡོད་འདུག་བ། འོ་དེ་ག་རེ་ཟེར་ན་བྱང་ངོས་རིག་འཛིན་རྡོ་རྗེ་ཟེར་མཁན་དེ་རེད། བྱང་ངོས་རིག་འཛིན་རྡོ་རྗེ། སྐབས་དེ་དུས་ཁོ་རང་བྱང་ངོས་ལབ་ཀྱི་ཡོད་མ་རེད། རེང་སྒང་རིག་འཛིན་རྡོ་རྗེ། ཁོ་རང་རེང་སྒང་གི་དེ་རེད། སྲས་རེད། འོ་རེང་སྒང་རིག་འཛིན་རྡོ་རྗེ་ཞུ་གི་རེད། རྗེས་ལ་ཁོ་རང་ཨ་ནི་ག་རེ་ཟེར་ན་ད་ལྟ་བྱང་ངོས་པ་ལ་ཕར་མག་པ་ལ་ཕེབས་པ་རེད། བྱས་ཙང་ཨ་ནི་དེ་ནས་བྱང་ངོས་རིག་འཛིན་རྡོ་རྗེ། བྱང་ངོས་རིག་འཛིན་རྡོ་རྗེ་ལབ་ཀྱི་འདུག་བ། འོ་དེ་རེད། སྤུ་གུ་ཆུང་ཤོས། སྐབས་དེ་དུས་ཁོ་རང་ག་རེ་ཟེར་ན་དགུང་ལོ་ཆུང་ཤོས་རེད། དེ་གྱིས་ནས་སྐབས་དེ་དུས་ཁོ་རང་དགུང་ལོ་11་རེད། འོ། ད་དེ་ནས་དེའི་ཕ་ཕྱོགས་དེ་བྱས་པ་ཡིན་ན་ག་རེ་ཟེར་ན་གོ་དཀར་བསོད་ནམས་མགོན་པོ་ཟེར་འདུག་བ། དེབ་ཐེར་འགའ་ཤས་ལ་གོ་དཀར་བསོད་ནམས་རྒྱལ་པོ་ཟེར་ཡོད་རེད། དེབ་ཐེར་ཁ་ཤས་ལ་ཡང་གོ་དཀར་བསོད་ནམས་མགོན་སྐྱབས་ཟེར་འདྲ་ཡང་འདུག་ད་མང་ཆེ་ད་གོ་དཀར་བསོད་ནམས་མགོན་པོ་ལབ་རེད། འོ། ཁོ་རང་རེད་འདུག་བ། ལྷོ་ཕྱོགས་དེ། འོ། ཕ་ཕྱོགས་ཆུང་བ་འདི་ས་ལ་ག་བཞུགས་སྐྱོ་འདི་བྱང་ངོས་རིག་འཛིན་རྡོ་རྗེ་བྱས། སྐབས་དེ་དུས་ད་ནི་ག་རེ་ཟེར་ན་རེང་སྒང་རིག་འཛིན་རྡོ་རྗེ་ཞུ་གི་ཡོད་རེད། དེ་གོང་དུ་ཞུས་སོང་། རྗེས་ལ་ཡང་མག་པ་ལ་བྱང་ངོས་པ་ལ་མག་པ་ལ་ཕེབས་ནས་བྱང་ངོས་རིག་འཛིན་རྡོ་རྗེ། བྱང་ངོས་རིག་འཛིན་རྡོ་རྗེ་ཞུ་བ་རེད། དེ་ནས་ཚུར་ཕྱོགས་འདི་གོ་དཀར་བསོད་ནམས་ནོར་བུ་བྱས། གོ་དཀར་བསོད་ནམས་མགོན་པོ། དེ་ནས་གཡོན་གྱི་རྒྱབ་ལོགས་དེ་ཡ་ག་རེ་ཟེར་ན་སྟོད་ཐུང་ཆོས་སྐྱོང་ཞིག་འདུག་བ། འོ་འདི་ག་རེ་ཟེར་ན་སྐྱིད་སྦུག་དབང་འདུས་ནོར་བུ་བྱས། དེ་ནས་དེའི་ཚུར་ཕྱོགས་འདི་ག་རེ་ཟེར་ན་སྨོན་གྲོང་མཁྱེན་རབ་ཀུན་བཟང་། འོ། འདུག་སེ་རེད་འདུག་བ། ད་འདི་བརྒྱ་ཆ་100་ནས་100་སྤུ་གུ་འདི་ག་རེ་ཟེར་ན་ད་ལྟ་འདི་ལྟོས་པས་དེ་བརྒྱ་ཆ་100་ནས་100་གཏན་འཁེལ་རེད། ག་རེ་ཟེར་ན་བྱང་ངོས་པ་རིག་འཛིན་རྡོ་རྗེ་འདི་སྐབས་དེ་དུས་སྤུ་གུ་འདི་ག་གི་ནས་དགུང་ལོ་ཆུང་ཤོས་དེ་རེད། འོ་ལོ་11་རེད། ཁོ་རང་ཆུང་ཤོས་རེད། དེ་ནས་གོ་དཀར་བསོད་ནམས་མགོན་པོ་འདི་ལོ་17་རེད་སྐབས་དེ་དུས། དེ་ནས་རྒྱབ་ལོགས་སྤུ་གུ་འདི་གཉིས་ག་རེ་ཟེར་ན་ལོ་16་རེད། བྱས་ཙང་ལོ་16་བྱས་པ་གཉིས། 17་བྱས་པ་གཅིག་ཨ་ནི་11་བྱས་པ་གཅིག་འོ་སྤུ་གུ་འདི་གས་བཏང་གནང་བ་རེད། ད་ཡིན་པ་ཡིན་ནའི་ག་རེ་ཟེར་ན། ཆུང་ཤོས་དེ་བྱང་ངོས་རིག་འཛིན་རྡོ་རྗེ་ཡིན་པ་དེ་ད་དཔེ་གསལ་པོ་གསལ་རྐྱང་རེད། བརྒྱ་ཆ་100་ནས་100་ཐག་ཆོད་རེད། ནས་གཞན་དག་གསུམ་པོ་དེ་གས་ལ་ང་ད་འདི་ནང་ལ་འོ་འདི་བྲིས་འདུག་བ། ངས་འདི་སྔོན་མ་དེབ་གཅིག་ལ་པར་བརྒྱབ་པ་ཡིན། ད་ཡིན་པ་ནི་འགའ་ཤས་ཡང་དེ་ཚོ་ཏིག་ཏིག་ཁ་ཤོར་རེད། མི་འདྲ་འདི་གསུང་ཚུལ་འདུག་ད་ཡིན་པ་ནི་སྐབས་དེ་དུས་ཀྱི་མི་རེད། ད་འདི་ནས་ཡར་བརྩིས་པའི་ལོ་110་ཕལ་ཆེར་འགྲོ་གི་ཡོད་རེད། ངོ་ཤེས་མཁན་ད་ཞེ་དྲག་དཀོན་པོ་རེད་ཤག་ད་ཡིན་པ་ནི་ད་ལྟ་འདི་ནང་ལ་བྲིས་སྐྱོ་འདི་ངས་ད་ག་རང་ལ་ཡང་གཞི་རྩ་བཞག་ནས་ཞུ་གི་ཡོད། བྱས་ཙང་གོ་དཀར་བ་དེ་ལོ་ཆེ་ཤོས་རེད། ཨ་ནི་ཆུང་ཤོས་དེ་རིག་འཛིན་རྡོ་རྗེ། ཨ་ནི་ལང་ཀྱོག་དེ་གཉིས་ལོ་དགུང་ལོ་16་བྱས་ར། འོ་དེ་རེད། ད་དེ་ནས་སྤུ་གུ་དེ་གས་ག་རེ་ཟེར་ན་དཔེ་དེ་ནང་དུ་བ་སྤུ་གུ་ཞེ་པོ་དེ་གས་ག་རེ་ཟེར་ན་ཕར་ཨིང་ལན་ལ་ཡང་སློབ་སྦྱོང་བཏང་གནང་རྗེས། ཨ་ནི་ཕ་གིར་ཡང་ང་ཚོ་ག་རེ་ཟེར་ན་སྤུ་གུ་རེ་རེ་རེ་གི་སློབ་སྦྱོང་མི་འདྲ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 ་བཏང་འདུག་བ། ལས་དོན་ཁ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 ་ཐོག་ལ་ཡང་ཕྱག་ལས་གནང་ཡོད་རེད། ད་དཔེ་ཆ་བཞག་ན་ད་ནི་བྱང་ངོས་པ་རིག་འཛིན་རྡོ་རྗེ་ཟེར་འདུག་བ། བྱང་ངོས་པ་རིག་འཛིན་རྡོ་རྗེ་ཟེར་མཁན་འདི་ད་སྤུ་གུའི་དཀྱིལ་ནས་ཆུང་ཤོས་དེ་རེད་ལ། ད་དཔེ་དེ་བྱས་རྗེས་ཆེ་ཤོས་རེད། ཨིང་ལན་ལ་ལོ་མང་ཤོས་བཞུགས་པ་རེད། འོ། བྱང་ངོས་པ་རིག་འཛིན་རྡོ་རྗེ་ཁོ་རང་ག་རེ་ཟེར་ན་གློག་གི་ཐོག་ལ་ཡང་ལས་ཀ་གནང་བ་རེད། གློག་ཀླད་ཐོག་ལ་ཡང་། གློག་ཐོག་ལ་ཡང་ལས་ཀ་གནང་། ད་དེའི་རྗེས་ལ་ཡང་ཁོ་རང་གི་སྐོར་དམིགས་བསལ་ཞུ་གི་ཡིན་རེད་བ། འོ་གློག་གི་སྐོར་ལ་ཡང་ཨ་ནི་ཕྱག་ལས་གནང་། ཁོ་རང་ཕ་གིར་ཡང་ལོ་10་ཐམ་པ་བཞུགས་གནང་ཤག་སྔོན་ལ་ཡང་ལོ་ཁ་ཤས་བཞུགས། དེ་ནས་ཕར་བོད་ཕེབས། ཡང་བསྐྱར་ཕར་བོད་ནས་ཕར་ཨིང་ལན་ལ་ཕར་ཕེབས། གང་ལྟར་དངོས་གནས་དྲང་གནས་ཀྱི་ད་འཇོན་ཤོས་གཟེངས་སུ་ཐོན་ཤོས་དེ་སྤུ་གུ་ཆུང་ཤོས་དེ་རེད། འོ་ཁོ་རང་ཕ་གིར་ཡང་ལོ་10་ཐམ་པ་ཕྱག་ལས་གནང་། ད་དཔེ་ཕ་ནས་སློབ་གྲྭ་དཔེ་ཆ་ཚང་སྐོར་ཐོན་གནང་ཤག་ར། ང་ཚོ་མ་སོང་ན་སློབ་གྲྭ་ཆ་ཚང་སྐོར་ཐོན། ཨ་ནི་ང་ཚོ་དེང་སང་མ་སོང་ད་ཌིག་རི་འདི་ཡས་ཁོ་རང་འདི་རེད་ཤག་ཨེན་ཇི་ནི་ཡ་རིང་རེད་བ། གློག་གི་ཐོག་ལ་ཨེན་ཇི་ནི་ཡ་རིང་འདི་འདྲའི་གི་ཁ་ཤོ་རེད་ད། འདི་བཞེས་གནང་ཤག་ཨ་ནི་ཕྱག་འཁྱེར་བཞེས་གནང་ཤག་ར། ཁོ་རང་རྒྱུན་རིང་ཤོས་གནང་ཤག་ད་དེ་ནས་གོ་དཀར་བསོད་ནམས་མགོན་པོ་འདི་དམག་དོན་ཐོག་ལ་གནང་ཡོད་རེད་བ། གོ་དཀར་བསོད་ནམས་མགོན་པོ་འདི་དམག་དོན་ཐོག་ལ་དམག་གི་ཐོག་ལ་ཡ། ཡིན་པ་ན་ཁོ་རང་རྒྱུན་རིང་པོ་ཞེ་དྲག་བཞུགས་མི་འདུག་ཨོ་ཁོ་རང་ཕལ་ཆེར་ལོ་གཉིས་དེ་ལ་བཞུགས་ཡོད་ས་མ་རེད་ར། ལོ་གཉིས་དེ་ལ་བཞུགས། ཨ་ནི་ཕར་བོད་ལ་ཕེབས་གནང་ཤག་ཨ་ནི་ཡིན་པ་ནི་ཁོ་རང་གིས་ཕར་བོད་ལ་ཕེབས་ནས་རྒྱུན་རིང་པོ་ཞེ་དྲག་བཞུགས་ཐུབ་མི་འདུག་ཁོ་རང་ཡང་འདས་གྲོངས་སུ་ཕྱིན་ཤག་ར། ད་དེ་ནས་སྐྱིད་སྦུག་དབང་འདུས་ནོར་བུ་དེ་ཡིན་འདུག་བ། དེ་ཡང་སྟོད་ཐུང་ཆོས་སྐྱོང་ཅིག་སྐྱིད་སྦུག་དབང་འདུས་ནོར་བུ་ཁོ་རང་ག་རེ་གནང་གི་རེད་ཟེར་ན་ཕར་ཏར་འཕྲིན་རེད་བ། ཏར་བཏང་ཡག་དེ་འདྲས། འོ། ཏར་འཕྲིན་དང་ལྷག་པར་དུ་ད་ས་ལ་ཡ་ཐིག་རྒྱག་ཡག་དང་ས་ཚིགས་ཐིག་ལེན་བྱེད་ཡག་གི་ཕྱག་ལས་གནང་ཡོད་རེད། ད་དེ་ནས་སྨོན་གྲོང་མཁྱེན་རབ་འོད་ཟེར་ར། སྨོན་གྲོང་མཁྱེན་རབ་ཀུན་བཟང་། སྨོན་གྲོང་མཁྱེན་རབ་ཀུན་བཟང་འདི་ག་རེའི་ཐོག་ལ་ཡ་ཨ་ནི་ཕྱག་ལས་གནང་ཡོད་ཟེར་ན། ཕྱག་ལས་བྱས་ནས་ད་སློབ་སྦྱོང་གནང་ཡོད་ཟེར་ན་ས་གཏེར་གྱི་ཐོག་ལ་ཡ་གཏེར་ཁ། ད་དེང་སང་ཨིན་ཇི་སྐད་ལ་མའི་ནིང་ལ་ཅིག་ལབ་ཡོད་དོ། འོ་གཏེར་ཁ་སྔོག་འདོན་བྱེད་ཡ། འོ་འདི་འདྲའི་ཐོག་ལ་ཡ་ཕྱག་ལས་གནང་ཡོད་རེད། བྱས་ན་ད་སྤུ་གུ་འདི་གས་གང་ལྟར་ཨིང་ལན་ཕར་ཕྱིན། ཨིང་ལན་རག་པའི་ཕར་ཡ་ཨ་ནི་སློབ་སྦྱོང་གནང་། ཨ་ནི་ད་ལྟ་དེ་འདི་གས་ཀྱི་ད་ཕ་ཚབ་འདྲ་བོ་འདི་ཨ་ནི་རྩེ་དགོན་ལུང་ཤར་ཁོ་རང་ཕ་གིར་ཡ་ས་ཆ་ཅིག་ལ་བཞུགས་ནས་ཨ་ནི་ཨིན་ཇི་སྦྱང་ཡ་དང་ཁོ་རང་སྐབས་དེ་དུས་ཁོ་རང་གི་སྐུ་ཟླ་འདི་ཡས་མཉམ་དུ་ཆིབས་བསྒྱུར་ཁྲིད་གནང་ཤག་ར། འོ་དེ་རེད། དེ་བྱས་རྗེས་ད་སྤུ་གུ་འདི་གས་ཆ་ཚང་ལོ་ག་རེ་ཟེར་ན་ཕ་གིར་ཡ་སློབ་སྦྱོང་བྱས། ད་ཡིན་པ་ནས་ག་རེ་ཟེར་ན་སློབ་སྦྱོང་རྒྱུན་རིང་ཤོས་བྱེད་མཁན། ད་སློབ་གྲྭ་མཐར་ཐོན་པ་བྱུང་མཁན་དེ་ཨ་ནི་བྱང་ངོས་པ་རིག་འཛིན་རྡོ་རྗེ་སྤུ་གུ་ཆུང་ཤོས་དེ་མ་གཏོགས་གཞན་དག་བྱུང་མི་འདུག་ར། ད་དེ་གས་ག་ལེ་ག་ལེ་ག་ལེ་ཨ་ནི་འགའ་ཤས་ལོ་གཉིས་བཞུགས། འགའ་ཤས་ལོ་བཞི་བཞུགས། འདི་འདྲ་བྱས་ནས་ཨ་ནི་ཚང་མ་ལོ་ཕར་ག་རེ་ཟེར་ན་ད་རིམ་པས་རིམ་པས་ཕར་ཆ་ཚང་ལོ་བོད་ལ་ཕེབས་ཡོད་རེད། ད་དེང་སང་ཡིན་ན་ཕྱི་རྒྱལ་ཅིག་ཕེབས་པ་ཡིན་ན་ནི་ཚུར་རྩ་བ་ཉིད་ནས་ཕེབས་ཀྱི་མ་རེད་པ། འོ་ད་ཡིན་པ་ནི་ཁོང་ཚོ་ཚང་མ་ཕར་བོད་ལ་ཕེབས། ད་བོད་ལ་ཕེབས་ནས་ཕར་ཕྱག་ལས་ག་རེ་གནང་ཡོད་མེད་དེ་ཡང་ང་ཚོ་མདོར་བསྡུས་ཞུ་གི་ཡིན་ད་ར། སྤྱིར་བཏང་ང་ཚོ་བོད་ཀྱི་ཉེ་རབས་ལོ་རྒྱུས་ནང་ལ་ཡང་དེ་ག་རེ་ཞུ་དགོས་རེད། རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ལ་ཡ་སྤུ་གུ་ཞིག་བཏང་ཡོད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་དེ། ང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་གཅིག་གི་ལོ་རྒྱུས་གྲགས་ཆེ་པོ་འདི་རྐང་གཅིག་མཇལ་མི་འདུག་ཨོ། སྲིད་དོན་རྒྱལ་རབས་ནང་ལོགས་ཀྱི་སྨད་ཆ་དེ་ཡ་ཤོག་གྲངས་227དེ་གསལ་ཁ་འདུག་སྟེ། ཤོག་ལྷེ་གཅིག་དེ་ལས་མི་འདུག་ཤོག་ལྷེ་ཕྱེད་ཀ་དེ་ལས་ཡོད་མ་རེད། ཨོ། དེ་ནས་ད་ལྟ་བོད་ནས་ཐོན་ཕྱོགས་ཀྱི་ལོ་རྒྱུས་གཡུ་ཡི་ཕྲེང་བ་གི་སྨད་ཆ་གི་ཤོག་གྲངས་647དེ་འདུག་ཡང་ག་ཟེར་ན་ཐིག་ཕྲེང་ཁ་ཤས་ཅིག་ལས་མི་འདུག་ཨ་ནི་ཉེ་རབས་བོད་ཀྱི་ལོ་རྒྱུས་གྲགས་རྒྱས་ཤོས་དེ་ད་ལྟ་གོལ་སི་ཊིན་གྱིས་བརྩམས་བཞག་ཡོད་ཀྱི་སེར་མོ་བའི་རྒྱལ་ཁམས་ཀྱི་ཉམས་ཅིག་ཟེར་དེ་རེད། འོ་འདིའི་སྟོད་ཆ་གི་ཤོག་གྲངས་197དེ་ཡང་ཉུང་ཉུང་ཅིག་ལས་མི་འདུག་བ། མཆན་ཉུང་ཉུང་ཅིག་ལས། བྱས་ཙང་ང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་ཁོང་ཚོ་གི་ཅིག་གི་སྐོར་ལ་ཡང་བྲིས་སྐྱོར་དེ་དཔེ་ཞེ་དྲག་དཀོན་པོ་རེད་ཤག་ཡོད་པ་བྱས། ཡིན་ནའི་དཔེ་མདོར་བསྡུས་ཞེ་པོ། ཁོང་ཚོའི་མིང་ཙམ་བྱས། ཨ་ནི་ཕྱག་ལས་མ་རེད། ཁོང་ཚོ་སློབ་སྦྱོང་ག་རེ་གནང་ཡོད་མེད། འོ་འདི་འདྲའི་ཙམ་ཅིག་མ་གཏོགས་ཅིག་གི་གྲ་རྒྱས་པོ་ཞེ་པོ་འདི་དམིགས་བསལ་ཁ་སྐད་མཇལ་དགོས་མི་འདུག་ར། ད་ཡིན་པ་ནི་འདིའི་ཐོག་དངོས་སུ་ཅིག་ཞིབ་འཇུག་བྱེད་རྒྱུ་འདི་འདྲའི་འགའ་ཤས་ཡོད་སོང་ཙང་ངའི་ལག་པ་ལ་དམིགས་བསལ་ནང་ད་གས་རག་མ་སོང་ར་བ། འོ་དེ་རེད། བྱས་ཙང་ད་དེ་ནས་སྤུ་གུ་དེ་གའི་ཆ་ཚང་ལོ་ཕ་ནས་དབྱིན་ལན་ནས་སློབ་སྦྱོང་གནང་། ཨ་འདི་ནས་ཕར་བོད་ལ་ཕར་ཕེབས་གནང་ར་བ། ཕེབས་གནང་ནས་ཨ་ནི་མགོ་དཀར་བསོད་ནམས་མགོན་པོ་ཟེར་འདི་ཕ་གི་ཡ་དམག་དོན་ཕྱག་ལས་གནང་བ་སོང་ཙང་ཨ་ནི་བོད་ལ་ཕར་ཕེབས་ནས་དམག་དོན་ཐོག་ལ་ཡ་ག་ལ་གང་འཚམ་གྱི་ཁོ་རང་བྱས་རྗེས་བཞག་གནང་ཤག་ར། དཔེ་བཞག་ནས་ད་སྐབས་དེ་དུས་1918 19 20གཡས་གཡོན་དེ་བ་ཡིན་པ་ཡིན་ན་ད་བོད་ཀྱི་དམག་སྤྱི་ཆེན་མོ་ཚ་རོང་གི་འགན་འཁུར་བའི་ཐོག་ནས་ད་ང་ཚོ་བོད་ཀྱི་དམག་འདི་ཁ་ཤོར་རེད། བོད་ཡར་རྒྱས་གོང་འཕེལ་ཟེར་ནས་རེད་དོ། དམག་མི་ཕོན་ཆེར་བཏང་ཡ། ཨ་ནི་དམག་གི་གོ་མཚོན་ཚོ་རྒྱ་གར་ལ་ཡིན་ཉོ་ཡ་ལ་སོགས་དེ་འདྲས་བྱས་ནས་གང་ལྟར་དམག་གི་དཔེ་སྐུ་ཚེ་སྟོབས་ཤུགས་དེ་དཔེ་ཞེ་པོ་ཅིག་གི་ཆེན་པོ་ཆགས་རོ། ཡིན་པ་ནི་ད་གདན་ས་ཁག་གི་མཁན་པོ་ཚོས་ཡང་དཔེ་དེ་ཨ་ནི་དཔེ་ད་འདི་འགྲོ་སོང་ཆེན་པོ་འདུག་ཨ་ནི་དཔེ་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ས་ལ་ཡ་ཨ་ནི་དཔེ་དེ་དེ་འདྲའི་ཁ་ཤོར་ར་ལྷ་དང་བླ་མའི་ལུང་པ་རེད། ཨ་ནི་དམག་དོན་འདི་འདྲའི་མང་པོ་སྤེལ་ནས་ཆོ་ཡོད་མ་རེད། རྙོག་དྲ་ཚ་རོགས་རེད། ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ལ་ཡ་ཅིག་ཁ་ཤོར་རེད། སྐྱོན་འགྲོ་གི་རེད། དོ་ཕོག་འགྲོ་གི་རེད། དེ་འདྲ་བྱས་ནས་བཀག་འགོག་རབ་དང་རིམ་པ་གནང་ནས་གང་ལྟར་དེ་ཡང་ག་རེ་ཟེར་ན་ཡང་ཡག་པོ་ཆགས་མ་རེད། ཡིན་པ་ནི་ཁོ་རང་གི་སྐབས་དེ་དུས་ག་རེ་ཟེར་ན་དེ་ནས་རྒྱ་གར་ལ་ཚུར་ཕེབས་ནས་གོ་མཚོན་ཉོ་ཡག་ལ་སོགས་པ་དང་ཨ་ནི་བོད་ཀྱི་ག་རེ་ཟེར་ན་དམག་གི་སྒྲིག་གཞི་འདི་འདྲའི་ཐོག་ལ་ཡ་ཁོ་རང་གིས་ག་ལ་གང་འཚམ་གྱིས་དེ་ཡ་བྱས་རྗེས་བཞག་གནང་བ་རེད། ཡིན་པ་ཡིན་ན་ཁོ་རང་ཕ་གིའི་བོད་ལ་ཕེབས་ནས་རྒྱུན་རིང་པོ་ཞེ་དྲག་བཞུགས་མི་འདུག་ར། ཚེ་རིང་པོ་ཞེ་དྲག་བྱུང་མི་འདུག་ཨ་ནི་ཁོ་རང་འདུག་སེ་ཡ་ཨ་ནི་འདས་གྲོངས་ཆགས་རོགས། འོ་དེ་རེད། མགོ་དཀར་བསོད་ནམས་མགོན་པོ་འདི་དམག་དོན་ཐོག་ལ་ཡ་འདུག་སེ་སློབ་སྦྱོང་གནང་ཡོད་རེད། ད་དེ་ནས་དེའི་རྒྱབ་ལོགས་དེ་ཡ་ཟེར་ན་སྐྱིད་སྦུག་དབང་འདུས་ནོར་བུ་རེད་བ། སྐྱིད་སྦུག་དབང་འདུས་ནོར་བུ་ཟེར་ཁོ་རང་གི་ག་རེ་ཟེར་ན་ད་ལྟ་རྟ་མགྲིན་གྱི་ཐོག་ལ་ཡ་དེ་ཕྱག་ལས་གནང་ཤག་ར། ལྷ་ས་ལ་ཡ་ཏར་ཁང་བཙུགས་ཡ། འོ། ད་དེང་སང་ཡོང་ལ་ང་ཚོ་ཁ་པར་དེ་ཚོ་མཁོ་འདོན་བྱེད་ཡ་དེ་རེད་ར། འོ་རྟ་མགྲིན་དང་སྲ་ཚད་ཐིག་ལེན་ཐོག་ནས་ད་ཅིག་གློག་གི་ཀ་བ་བཙུགས་ཡ་ལ་སོགས་པ་དེ་འདྲས་བྱས་ནས་ད་ལྟ་ངས་སྒང་ལ་ཡ་པར་ཅིག་བསྐུར་ཡོད། པར་མཇུག་ཤོས་འདི་ལྟ་བུ་ནི་ན་ཕྱི་ལོ་1920གཡས་གཡོན་དུ་བ་ནས་ཨ་ནི་ལྷ་ས་ནས་རྒྱལ་རྩེ། རྒྱལ་རྩེ་ནས་གྲོ་མོ་བར་དུ་ག་ཟེར་ན་གློག་གི་ཀ་བ་བཙུགས་བྱས་གང་ལྟར་རྟ་མགྲིན་འཐེན་ཡག་གི་ཕྱག་ལས་གནང་རོགས། འདིའི་ཐོག་ལ་ཁོ་རང་གིས་དཔེ་མི་སྲིད་པའི་ཨ་ནི་ག་ཟེར་ན་བྱས་རྗེས་ཆེན་པོ་བཞག་ཡོད་རེད། འོ་དེར་ཅིག་རེད། འོ་གང་ལྟར་ཁོ་རང་གི་ཕྱག་ལས་འདི་ཨ་ནི་ཅིག་གི་རྟ་མགྲིན་བཙུགས་ཡག་ལ་སོགས་པ་ལྷ་ས་རང་ལ་འདུག་སེ་ཏར་ཁང་བཙུགས་ཡག་ལ་སོགས་འདི་འདྲའི་གི་ཕྱག་ལས་གནང་ཡོད་རེད། ད་འདི་ནས་སྨོན་གྲོང་མཁྱེན་རབ་བཀོད་བཟང་ཟེར་མཁན་འདི་ཨ་ནི་ཕྱག་ལས་ག་རེ་གནང་ཡོད་ཟེར་ན་མའི་ནིང་ཐོག་ལ་གནང་ཡོད་རེད་བ། ས་གཏེར་ཐོག་ནས་གཏེར་ཁ་རེད་བ། གཏེར་ཁ་འདོན་ཡག་ས་འོག་ནས་གཏེར་ཁ་འདོན་ཡག་འདིའི་ཐོག་ལ་ཡ་ཕྱག་ལས་གནང་ཡོད་རེད། ཡིན་པ་ཡིན་ན་ད་ག་ཟེར་ན་སྐབས་དེ་དུས་ཙམ་ནས་ཨ་ནི་ཁོ་རང་གིས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ལ་ཡ་ཞུས། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་གི་ཆོག་མཆན་ཐོབ་ནས་གང་ལྟར་བོད་ནང་ལོགས་ལ་ཡ་གཅིག་གི་ག་རེ་ཡོད་ས་འོག་ནས་ཡ་གཏེར་ཁ་སྔོག་ཡག་གི་ལས་གཞི་མང་པོ་ཞིག་འགོ་བརྩམས་པ་རེད། ཡིན་པ་ཡིན་ན་ཡང་ག་རེ་ཟེར་ན་བོད་ཀྱི་མཐོ་རིམ་མི་སྣ་དང་ལྷག་པར་དུ་ད་ཡང་གདན་ས་ཁག་གི་དགེ་བཤེས་ཟེར་ནས་འདྲ་འདུག་མཁན་པོ་རྣམ་པ་ཚོ་དང་ཨ་ནི་སྔན་མ་གི་མི་ལྟ་བ་མཁྲེགས་པོ་འདི་ཚོ་ཨ་ནི་ག་རེ་ཟེར་ན་ལྷ་ལ་གནོད་ཀྱི་རེད། ཀླུ་ལ་གནོད་ཀྱི་རེད། ཡུལ་གྱི་བཅུད་ཉམས་ཀྱི་རེད་ཟེར་འདི་ལ་སོགས་བཀག་འགོག་རབ་དང་རིམ་པ་གནང་ཡོད་རེད། ད་དངོས་གནས་དྲང་གནས་ད་ང་ཚོ་བོད་པའི་སྐབས་དེ་དུས་ཀྱི་གནས་སྟངས་མང་པོ་ཅིག་ལ་དེང་རབས་ཀྱི་ཅིག་ལས་ཀ་བྱེད་དགོས་བསམ་པ་ཡིན་ན་བཀག་འགོག་བྱེད་མཁན་མང་དྲགས་ནས་ག་རེ་ཟེར་ན་ཁོ་ལེགས་གྲུབ་ཡོང་གི་མི་འདུག་ག་ད་སྐུ་དུས་ནས་དཔེ་དོགས་པ་རྣམ་རྟོག་ཚ་དྲགས་བྱས་རྨོངས་དད་ཚ་དྲགས་བྱས་ང་རང་ཚོ་བོད་པའི་ད་ཅིག་གི་མི་རབས་རྒན་པ་ཟེར་ནས་ལྷག་པར་དུ་ད་ཅིག་གི་གདན་ས་ཁག་གི་མཁན་པོ་རྣམ་པ་ཚོས་དཔེ་དེ་འོ་འདི་འདྲའི་ཐོག་ལ་ཡང་དཔེ་ཁ་ཤོ་སྟངས་འཛིན་ཞེ་པོ་ཞིག་གནང་གི་འདུག་ག་དཔེ་བཞག་ན་1920 30དུ་བོད་ནང་ལ་ཡ་ག་རེ་ཟེར་ན་ཨ་ནི་འདི་དར་བ་རེད། རྐང་འཁོར་ཞོན་ཡ། སའི་ཀལ་ལབ་རེད་བ། ད་དབྱིན་ཇི་གི་ཕ་གི་ཡ་ཤོག་གིན་སླེབས། ཨ་ནི་དབྱིན་ཇི་གི་ད་དེ་འདྲ་དེ་འདྲ་བྱས་ན་ཨ་ནི་བོད་ནང་ལ་ཡ་ང་ཚོ་སའི་ཀལ་བཏང་ཡ་ཡོད་ར་རྐང་འཁོར། རྐང་འཁོར་བཏང་ཡ་དེ་ལ་ཡང་རྦད་དེ་ཁོ་རང་བཀག་འགོག་གནང་བྱས་བོད་ནང་ལ་ཡ་རྐང་འཁོར་རྩ་བ་ཉིད་ནས་ཞོན་འཁོར་ཆོག་གི་མི་འདུག་བ། ཡང་ག་རེ་ཟེར་ན་དཔེ་མི་སྲིད་པའི་འདི་རྡོག་རྒྱག་རེད། རྐང་འཁོར་གྱི་འཁོར་ལོ་གཉིས་པོ་དེ་ཉིད་ཆོས་ཀྱི་འཁོར་ལོ་རེད། ཆོས་ཀྱི་འཁོར་ལོ་སྒང་ལ་ཡ་རྐུབ་བཙུགས་མཁན་དེ་འདྲ་དཔེ་རྣམ་རྟོག་རེད། དཔེ་ཞབས་འདྲེན་རེད། འོ་དེ་བྱས་ནས་བོད་ནང་ལ་ཡ་རྐང་འཁོར་བཏང་ཡ་ཁོ་རང་བཀག་འགོག་གནང་རོགས། ཆོས་ཀྱི་འཁོར་ལོ་རེད། ཆོས་ཀྱི་འཁོར་ལོའི་སྒང་ལ་ཡ་རྐུབ་བཙུགས་ནས་འགྲོ་ཡ་དེ་འདྲ་དཔེ་མི་སྲིད་པའི་དཔེ་རྡོག་རྒྱག་རེད། ད་ག་ནང་བཞིན་པའི་ག་ཟེར་ན་བོད་ནང་ལོགས་ལ་ཡ་སྐབས་དེ་དུས་ག་རེ་དར་བ་ཟེར་ན་ང་ཚོ་སྤོ་ལོ་རྩེ་ཡ། རྐང་རྩེད་སྤོ་ལོ་རྩེ་ཡ། རྐང་རྩེད་སྤོ་ལོ་རྩེ་ཡ་དེ་ཨ་ནི་དཔེ་དེ་ཞེ་པོ་བྱས་ནས་སྐབས་དེ་དུས་1940གཡས་གཡོན་དུ་བ་གང་དུ་ག་ཟེར་ན་བོད་པའི་དེ་ད་ང་ཚོ་པར་སྐོར་མཇལ་འདུག་བ། བོད་པའི་ང་ཚོ་རུ་ཁག་ཅིག་དང་ཨ་ནི་ག་ཟེར་ན་རྒྱ་གར་དབྱིན་ཇི་ག་ཞུ་བར་ད་དེ་འདྲའི་གི་དམག་དཔོན་ལ་སོགས་པ་དེ་འདྲའི་གི་ག་ཟེར་ན་རུ་ཁག་ཅིག་བྱས་འདི་འདྲའི་མང་པོ་རྩེ་གི་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་བོད་པའི་རུ་ཁག་དང་ད་ལྟ་རྒྱ་མི་ཡར་སླེབས་ཚར་རེད། རྗེས་ལ་ཡ་རྒྱ་ནག་གི་རུ་ཁག་དེ་འདྲ་མཉམ་དུ་རྩེད་མོ་རྩེ་གང་ལྟར་ཁོ་དེ་འཁྲུག་ཆ་དོད་པོ་ཞེ་པོ་ཡོད་རེད། ཡང་རྦད་དེ་ག་རེ་ཟེར་ན་གདན་ས་ཁག་གི་ག་རེ་ཞུ་དགོས་རེད། ཡང་མཁན་རིན་པོ་ཆེ་རྣམ་པ་དང་དེ་ཚོ་ཡང་རྦད་དེ་ག་རེ་ཟེར་ན། སྤོ་ལོ་འདི་ཨ་ནི་སྒོར་སྒོར་རེད་བ། རིལ་རིལ་རེད་བ། རིལ་རིལ་ཡིན་དུས་འདི་དཔེ་སངས་རྒྱས་ཀྱི་དབུ་རེད་ཟེར། སངས་རྒྱས་ཀྱི་དབུ་ལ་རྡོག་རྒྱག་གཞུ་དེ་དཔེ་མི་སྲིད་པའི་སྡུག་ཅག་རེད་ཟེར། འོ་དེ་འདྲས་བྱས་ནས་ཡང་རྐང་སྤོ་ན་ལག་རྩེད་མ་རེད། རྐང་རྩེད་སྤོ་ལོ་རྩེད་ལ་འགྲོ་བཅུག་ཡོད་མ་རེད། འོ་ད་འདི་དང་འདི་ལ་སོགས་པ་ཅིག་གི་ཤུགས་རྐྱེན་ངན་པ་ཞེ་པོ་ཅིག་ད་ཁོ་རང་གིས་ག་རེ་ཟེར་ན་ས་འོག་ནས་ག་རེ་ཟེར་ན་གཏེར་ཁ་ཡར་བཞེས་ཡག་འདི་ལ་ཡང་ག་རེ་ཟེར་ན་རྦད་དེ་བཀག་འགོག་མཐའ་གཅིག་གནང་བྱས་ཡུལ་གྱི་བཅུད་ཉམས་ཀྱི་རེད། ལྷ་ལ་ཕོག་གི་རེད། ཀླུ་ལ་གནོད་ཀྱི་རེད། ལྷག་པར་དུ་ཁོང་གིས་ཐེངས་མ་གཅིག་མ་གིར་ཡ་དྭགས་པོ་རྒྱ་ཚ་གི་ཁ་ཐུག་མ་འདྲ་ཅིག་ལ་ཡ་ཨ་ནི་ས་འོག་ནས་ཡ་ཨ་ནི་གཏེར་ཁ་སྔོག་པའི་སྐབས་ལ་ས་འོག་ནས་སྦལ་པ་ཆེན་པོ་ཞིག་ཐོན་བྱས། ཨོ་ད་རྦད་དེ་ག་རེ་ཞུ་དགོས་རེད། དེ་རྦད་དེ་ཀླུ་ཁྲོས་པ་རེད་ད། ཨོ་དེ་འདྲ་བྱས་ནས་གང་ལྟར་ཁོང་གི་ལས་ཀ་དེ་མཚམས་འཇོག་བྱེད་དགོས་ཐུག་རེད། གང་ལྟར་ཁོང་གི་ཕར་ཕེབས་རྗེས་གང་ལྟར་ང་ཚོ་མ་སོང་ནས་ད་ཁོང་གི་ཕྱག་ལས་འདི་གནང་ཡ་རག་ཡོད་མ་རེད་ད། བྱས་ཙང་ང་ཚོས་ཅིག་སྐད་ཆ་རུ་བཤད་ཀྱི་འདུག་བ། གཟིགས་གནང་ཡ་རག་ཡོད་མ་རེད་ལབ་ཀྱི་འདུག་བ། འོ་འདི་འདྲ་བོ་རེད། གང་ལྟར་ཁོང་གིས་འདི་གའི་ཕྱག་ལས་དེ་མུ་མཐུད་གནང་ཡ་རག་ཡོད་མ་རེད། ཡིན་དེ་འདྲ་ཡིན་པ་སོང་ཙང་གང་ལྟར་ཀྱང་ཨ་ནི་སྤུ་གུ་གསུམ་པོ་འདི་གས་ཀྱིས་སྒོ་དཀར་བསོད་ནམས་མགོན་པོ་གིས་དམག་དོན་ཐོག་ལ་ཕྱག་ལས་གནང་། སྐྱེས་བུ་དབང་འདུས་ནོར་བུ་བརྡ་འཕྲིན་ཐོག་ལ་ཕྱག་ལས་གནང་། ཨ་ནི་སྨོན་གྲོང་མཁྱེན་རབ་ཀུན་བཟང་གིས་ས་འོག་གི་གཏེར་ཁ་ལ་སོགས་པ་དེ་འདྲའི་གི་ཕྱག་ལས་གནང་། དེ་གས་ཀྱིས་གང་ལ་གང་འཚམ་ཡག་པོ་བྱུང་བ་རེད། དེ་ཡིན་པ་ནི་ད་བོད་ནང་ལོགས་ལ་ཡ་སྐབས་དེ་དུས་ནས་དེ་འདྲའི་གི་སྔོན་མ་གི་ལྟ་བ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་འདི་ལ་བརྟེན་བྱས་ཨ་ནི་ཞེ་པོ་ཞེ་པོ་ཅིག་གི་དུས་སུ་གནང་ཐུབ་ཡོད་མ་རེད། ད་འདི་གས་གཉིས་ནས་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་དེ་སུ་རེད་ཟེར་ན། ད་ནི་བྱང་ངོས་རིག་འཛིན་རྡོ་རྗེ་ཟེར་མཁན་དེ་ད་སྤུ་གུ་ཆུང་ཤོས་དེ་རེད། འོ། དེའི་སྐོར་ལ་ཡ་ད་ལྟ་རྣམ་པ་ཚོ་ཨ་ནི་གལ་སྲིད་ཅིག་གཟིགས་དགོས་ཡོད་པ་ནི་ད་འདི་ཅིག་ཡོད་རེད། བོད་ཀྱི་ལོ་རྒྱུས་རིག་གནས་དཔྱད་གཞིའི་རྒྱུ་ཆ་བདམས་སྒྲིག་ལབ་འདུག་བ། བོད་ནས་ད་སྔས་མ་བཏོན་ཡོད་རེད། 1990གཡས་གཡོན་དུ་བ་བཏོན་ཡོད་རེད། དེབ་ཕྲེང་ཕལ་ཆེར་20རྩ་གྲངས་ཅིག་ཡོད་རེད། དེ་ཚང་མ་PDFརག་གི་རེད། དེ་བྱས་ཙང་དེབ་ཉེ་ཆར་རང་བོད་ནས་ཡང་གསར་པ་བཏོན་ཤག་སྔས་མ་དེ་ལས་དེབ་དེ་ཡག་ག་བཏོན་ཤག་མཐུག་པོ་བྱས་བྱས། འོ། བོད་ཀྱི་ལོ་རྒྱུས་རིག་གནས་དཔྱད་གཞིའི་རྒྱུ་ཆ་བདམས་སྒྲིག་ལབ་ཅིག་འོ་དེའི་ནང་ལོགས་ཀྱི་དེབ་ཕྲེང་བརྒྱད་པ་ཅིག་ཡོད་རེད་བ། དེབ་ཕྲེང་བརྒྱད་པ། དེབ་ཕྲེང་བརྒྱད་པ་དེའི་ནང་ལོགས་ལ་ཡ་ད་ལྟ་ཤོག་གྲངས་95ནས་114བར་ལ་ཡ་བྱང་ངོས་པ་རིག་འཛིན་རྡོ་རྗེ་ཁོ་རང་གི་སྤུ་གུ། བྱང་ངོས་པ་ཨ་ནི་མ་རེད་དེ་རེད། བྱང་ངོས་པ་རྡོ་རྗེ་དངོས་གྲུབ་ལབ་མཁན་ཅིག་ཡོད་རེད་བ། འོ་བྱང་ངོས་པ་རྡོ་རྗེ་དངོས་གྲུབ་ད་ལྟ་ཕལ་ཆེར་སྐུ་ཞིང་ལ་གཤེགས་ཚར་ཡོད་ས་རེད་བ། ད་ཅི་གསལ་པོ་དེ་ངས་ཧ་གོ་མ་སོང་། འོ་བྱང་ངོས་པ་རྡོ་རྗེ་དངོས་གྲུབ་ཀྱིས་ཨ་ནི་བརྩམས་གནང་མཁན་གྱི་ཁོ་རང་གི་དེ་གའི་ཅིག་ཡོད་རེད། ཨར་ཊི་ཀལ་ཅིག་ཡོད་རེད། ད་རྩོམ་ཅིག་འོ་རྩོམ་འདི་ཕལ་ཆེར་གལ་ཆེན་པོ་བྱས་ནས་ཕལ་ཆེར་བོད་ནང་ལོགས་ལ་ཡ་སློབ་གྲྭའི་སློབ་དེབ་ནང་ལོགས་ལ་ཕལ་ཆེར་བཞག་ཤག་བསམ་དྲན་སོང་ང་དེ། འོ་བྱང་ངོས་པ་རྡོ་རྗེ་དངོས་གྲུབ་ཁོ་རང་གིས་བྲིས་གནང་མཁན་གྱི་ཨར་ཊི་ཀལ་འདི་མིང་ལ་ཡ་ག་རེ་ཞུ་གི་རེད་ཟེར་ན། ངའི་ཕ་དམ་པ་དེས་བོད་ལྗོངས་ས་མཐོར་གློག་གི་སྒྲོན་མེ་དང་པོ་སྤོར་བར་མཛད་པའི་སྐོར། འོ་འདི་བྲིས་གནང་ཡོད་རེད་བ། ངའི་ཕ་དམ་པ་དེས་བོད་ལྗོངས་ས་མཐོར་གློག་གི་སྒྲོན་མེ་དང་པོ་སྤོར་བར་མཛད་པའི་སྐོར། འོ་དེ་བྲིས་གནང་། དེ་བོད་ཀྱི་ལོ་རྒྱུས་རིག་གནས་དཔྱད་གཞིའི་རྒྱུ་ཆ་བདམས་སྒྲིག་དེབ་ཕྲེང་བརྒྱད་པ། ཨ་ནི་ཤོག་གྲངས་95ནས་ཟིན་ན་ཤོག་གྲངས་114ལ་ཡ་རྫོགས་ཀྱི་རེད། འདི་ནང་ལ་ཡ་ཁོ་རང་གི་ད་ཁོ་རང་གི་པཱ་ལགས་ཀྱི་ཕྱག་བྱས་རྗེས་འདི་གར་ཡ་དྲན་གསོ་གནང་མཁན་རྩོམ་ཡིག་རེད། ད་རྗེས་དྲན་གྱི་རྩོམ་ཡིག་འོ་འདི་ལ་ཅིག་གཟིགས་པ་ཡིན་ན་དཔེ་ཡག་པོ་རེད། བྱས་ཙང་ད། བྱང་ངོས་པ་རིག་འཛིན་རྡོ་རྗེ་འདི་སྐབས་དེ་དུས་ཙམ་ནས་ག་རེ་ཟེར་ན། ལོ་སྤུ་གུ་དེའི་དཀྱིལ་ནས་ཆུང་ཤོས་དེ་རེད་བ། ད་སྐུ་དུས་ཙམ་ནས་རིང་སྒང་རིག་འཛིན་རྡོ་རྗེ་ཞུ་གི་རེད་ལབ་སོང་ང་། བྱས་ཙང་ཁོ་རང་1913ལ་ཕེབས། དེ་ནས་ཚུར་པ་ར་ཅི་ལ་ཚུར་བོད་ལ་ཚུར་གཉེན་འཕྲད་ཅིག་ཕེབས། དེ་ནས་ཡང་བསྐྱར་ཕར་ཨིང་ལན་ཕེབས་གནང་ཤག་ར། ཕེབས་ནས་གང་ལྟར་ཁོ་རང་ཁྱོན་བསྡོམས་ནས་སློབ་གྲྭ་ལ་ཡར་ལོ་10ཐམ་པ་བཞུགས་ཤག་ད་སློབ་གྲྭ་ཆ་ཚང་མཐར་ཕྱིན་མཁན་གྱི་སློབ་མ་གཅིག་པོ་དེ་འོ་དེ་རེད། བྱང་ངོས་པ་རིག་འཛིན་རྡོ་རྗེ། ཁོ་རང་གིས་འདུག་སེ་ཡ་ག་རེ་ཟེར་ན་ཨ་ནི་1023བར་དུ་ན་ཨ་ནི་ཕྱི་ལོ་1923ལོ་ལ་ཡ་ཨ་ནི་ཁོ་རང་ཚུར་བོད་ལ་ཕེབས་གནང་ཤག་ར། ཨ་ནི་དེའི་སྔོན་ལ་ཡིན་པ་ཡིན་ན་ཁོ་རང་ག་རེ་ཞུ་དགོས་རེད། ཕ་གིར་ཡ་སློབ་གྲྭ་ཐོན་ཚར་རེད་རྗེས་ལ་ཡ་ཨིང་ལན་ཁོ་རའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་མ་སོང་ནས་ལས་ཀ་རག་འདུག་ཨ། འོ་འདི་འདྲའི་ཀམ་པ་ནི་ཆེན་པོ་འདི་འདྲའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ཁྱོད་རང་ལས་ཀ་དེ་རག་རོགས་བྱས་ནས་གླ་ཆ་ཆེན་པོ་སྤྲད་དགོས་ཟེར་དེ་འདྲའི་ཞུས་ཀྱང་ཡིན་པ་ནི་ཁོ་རང་གིས་ད་བོད་ལ་ཕར་ཕེབས་ཡག་གི་འདོད་པ་ཁོ་རང་རང་བྱས་བྱས་བོད་ལ་ཕར་ཕྱི་ལོ་1923ལོ་ལ་ཡ་ཕེབས་གནང་ཤག་ཕེབས་ནས་ཨ་ནི་ཁོ་རང་ད་དཔེ་ཕ་གི་ཡ་གློག་གི་ཐོག་ལས་སློབ་སྦྱོང་དེ་མཐར་སོན་པ་བྱུང་བ་ཡིན་པ་སོང་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཞུ་དགོས་རེད། ཁོ་རང་གིས་ཡར་ཞུས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་མར་ཕྱག་རྟགས་བཀའ་འཁྲོལ་ཐོབ་བྱས་ཕྱི་ལོ་1924ལོའི་སྤྱི་ཟླ་2པའི་ཚེས་8ཀྱི་ཉིན་མོ་དེ་ག་རེ་ཟེར་ན་ད་ལྟ་དོག་སྡེ་ཟེར་དེ་ལ་ཡ་གློག་ཁང་བཙུགས། ད་བོད་ཀྱི་གློག་ཁང་དང་པོ་དེ་རེད། ད་དེའི་གོང་དེ་ལ་ངས་ད་ལྟ་པར་རིས་ཆ་ཚང་བསྐུར་ཡོད། དོག་སྡེ་གློག་ཁང་གི་པར་ཆ་ཚང་ལ་རེད་བ། འོ་དོག་སྡེ་ཟེར་ལྷ་ས་གི་ཤར་ཕྱོགས་དེ་ཡ་ད་ལྟ་དོག་སྡེ་ལབ་མཁན་ས་ཆ་ཅིག་ཡོད་རེད། འོ་དེ་ཡ་ས་ཆ་དཔེ་ག་རེ་ཞུ་དགོས་རེད། ཨ་ནི་ས་ཆ་ཡག་པོ་བྱས་ར། རྩྭ་ཁ་ཆུ་ཁ་ཚོ་བཟང་པོ་བྱས། འོ་དེ་འདྲས་བྱེད་དུས་ཙམ་ནས་འདི་ལ་ཡ་ཨ་ནི་ཁོ་རང་གི་གློག་ཁང་བཙུགས་ཡག་གི་འཆར་གཞི་བཏིང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡར་ཞུས་གནང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འགྲིག་གི་རེད་གསུངས་གནང་བྱས་1924ལོའི་སྤྱི་ཟླ་2པའི་ཚེས་8ཀྱི་ཉིན་མོ་དེ་ཨ་ནི་ག་རེ་ཟེར་ན་ལས་གཞི་དེ་དངོས་སུ་འགོ་བཙུགས་གནང་ཤག་གློག་ཁང་རྒྱག་ཡ། ད་འདི་བོད་ནང་ལོགས་ཀྱི་གློག་ཁང་དང་ཤོས་དེ་རེད། ད་སྐབས་དེ་དུས་རྒྱ་ནག་ཁོ་རང་རང་ནས་གློག་ཁང་གཅིག་ལས་ཡོད་ས་མ་རེད། ཡུན་ནན་ཕྱོགས་འདི་འདྲ་ཅིག་ལས་གློག་ཁང་གཅིག་ཡོད་ས་མ་རེད། རྒྱ་ནག་རྒྱལ་ཡོངས་ཁོ་རང་རང་གློག་ཁང་ཡོད་ས་མ་རེད། ཡིན་པ་ནས་ང་ཚོ་བོད་ནང་ལ་སྐབས་དེ་དུས་བོད་པ་རང་གི་དཔེ་ཆ་གློག་ཁང་བཞེངས་གནང་འདུག་བ། བྱས་ནས་1924ལོ་ལ་ལས་གྲྭ་དེ་འགོ་བཙུགས་རྗེས་1928ལོ་ལ་ཡ་ཨ་ནི་ལས་ཀ་དེ་ད་ཆ་ཚང་ཅིག་འདུག་ཟེར་ཡ་ལས་ཀ་དེ་གྲུབ་ཤག་ད་དེ་འདྲ་ཡིན་པ་སོང་ཙང་ཡ་གི་ཡ་བོད་ནང་ལོགས་ལ་ཡ་ང་ཚོ་ག་རེ་ཞུ་དགོས་རེད། དོག་སྡེ་དེ་ཡ་ས་གནས་དོག་སྡེ་ཟེར་དེ་ལ་ཡ་གློག་ཁང་དང་དེ་ལ་ཡ་དོག་སྡེ་གློག་ཁང་ལབ་ཀྱི་འདུག་ག་དེ་ལ་ཡ་ཆུ་དེ་ཚོ་ཡག་པོ་བྱས། དེ་འདྲས་བྱས་ནས་ཨ་ནི་རྗེས་ལ་ཡ་ད་ག་རེ་ཞུ་དགོས་རེད། ད་ལྟ་དེའི་ལས་གཞི་དེ་དཔེ་མི་སྲིད་པའི་ཡག་པོ་ཆགས་ནས་ཨ་ནི་བོད་ནང་ལ་སྐབས་དེ་དུས་ནས་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ནས་ག་རེ་ཡོད་རེད་ཟེར་ན། ད་རྦད་དེ་བོད་ནང་ལ་ཡ་དངུལ་པར་རྒྱག་ཡ་རེད་ར། དངུལ་ལོར་པར་རྒྱག་ཡ། དངུལ་ལོར་པར་རྒྱག་ཡ་དེ་ཚོ་ད་ག་ཅིག་ལ་ཨ་ནི་རྦད་དེ་གློག་ཁང་འདི་ཞེ་པོ་ཅིག་འདུག་ཟེར་ཡ་ཐུགས་ཕན་གསོས་གནང་ཤག་ལྷག་པར་དུ་སྤྱི་ལོ་1936ལོ་ནས་མ་ནས་ཨ་ནི་ག་རེ་ཟེར་ན་དོག་སྡེ་གློག་ཁང་ནས་གློག་བཏང་ཡ་འགོ་བཙུགས་བྱས་ལྷ་ས་ལ་ཡ་དངོས་སུ་འདུག་ཟེར་ཡ་གློག་བཏང་ཐུབ་ཡ་གི་གནས་སྟངས་བྱུང་ཤག་ར། བྱས་ཙང་སྤྱི་ལོ་1936ལོ་ལ་ཨ་ནི་ལྷ་སའི་ནང་ལོགས་ལ་དངོས་སུ་འདུག་ཟེར་གློག་བཏང་ཐུབ་མ་ཟད་གློག་གི་ད་ཕུད་འདྲ་བོ་དེ་ར། གློག་གི་སྣང་གསལ་གྱི་ཕུད་འདྲ་བོ་འདི་ཨ་ནི་གཙུག་ལག་ཁང་གཉིས་ཡོད་རེད་བ། ར་མོ་ཆེ་གཙུག་ལག་ཁང་དང་ཨ་ནི་ལྷ་ལྡན་གཙུག་ལག་ཁང་འདི་གཉིས་ཀྱི་ཇོ་བོ་རྣམ་པ་གཉིས་ཀྱི་མདུན་ལ་ཡང་གློག་གི་སྣང་གསལ་གྱི་ད་ག་རེ་ཞུ་དགོས་རེད། ཨ་ནི་ཕུད་འདྲ་བོ་འདི་འདུག་ཟེར་ཡ་ཕུལ་གནང་ཤག་ཕུལ་གནང་། ཨ་ནི་འདིའི་རྗེས་ལ་ཡང་ང་ཚོ་ཅིག་ག་རེ་ཞུ་དགོས་རེད། སྲིད་སྐྱོང་རྣམ་པ་ཚོ་རེད། ཨ་ནི་སྐབས་དེ་དུས་ཀྱི་ག་རེ་ད་སྐུ་དྲག་ཆེ་གྲས་ཀྱི་ཁང་པ་དེ་ཚོ་དང་ག་ཅིག་ལ་གློག་བཏང་ནས་གང་ལྟར་1936 37འདི་བ་ནས་གང་ལྟར་ལྷ་སའི་ད་ཅིག་གི་གྲོང་ཁྱེར་ཆ་ཚང་ལ་བཏང་ཐུབ་ཡ་དེ་དཀའ་ལས་ཁག་པོ་ར་ཡིན་པ་ནས་ཅིག་གི་མི་ཆེན་དང་ཅིག་གི་དེ་ཚོ་དགོན་པ་ཁག་དེ་ག་ལ་ཡ་ཁྲ་ལམ་མེ་ལོག་ལ་ཡ་གློག་བཏང་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་འོ་འདུག་ཆགས་བསྡད་ནས་བྱས་ནས་ཨ་ནི། རྗེས་ལ་ཡིན་པ་ཡིན་ན་ག་ཟེར་ན་ཁོ་རང་ཡང་ཁོ་རང་འདི་འདྲའི་ཐོག་ལ་མཁས་པ་རེད་འདུག་ཨ་ནི་ཨིང་ལན་ལ་ཡང་གློག་སློབ་སྦྱོང་གནང་བའི་ཞོར་ཞོར་ལ་ཡང་ཨ་ནི་ཐེངས་མ་གཅིག་བོད་ལ་ཡང་གཉེན་འཕྲད་ལ་སླེབས་པའི་སྐབས་ལ་ད་སྐབས་དུས་ཙམ་བོད་ནང་ལ་ཡང་ཅིག་དམག་དོན་ཐོག་ལ་ཡང་ཅིག་ག་རེ་ཞུ་ད་རྫས་དང་ང་ཚོ་ཅིག་རྫས་མདེའུ་ཡོད་ར་མདེའུ་ཡོད་ར་མེ་མདའི་མདེའུ་ལ་སོགས་རྫས་མདེའུ་ལ་སོགས་པ་དང་ཨ་ནི་ཅིག་ད་མེ་མདའ་ལ་སོགས་འདི་འདྲའི་ཐོག་ལ་ང་ཚོ་དེ་ཚོ་བོད་ནང་ལོགས་ལ་ད་རྗེས་ལུས་ཐེབས་ཡོད་སོང་ཙང་ཨ་ནི་ཁོ་རང་གི་རྫས་འདི་ཚོ་བཟོ་ཡ་ཆེད་དུ་ང་ཚོ་ར། རྫས་ཀྱི་དང་མདེའུ་དེ་འདྲའི་བཟོ་ཡ་ཆེད་དུ་ཁོ་རང་གི་ཕ་གིར་ཡ་ཁོག་ཁོག་ལ་ཡ་ཨིང་ལན་རུ་སློབ་སྦྱོང་གནང་། འདི་འདྲའི་ཐོག་ལ་ཁོ་རང་གི་ཕྱག་ལས་དེ་འདྲ་གནང་རྗེས་རྗེས་ལ་ཁོ་རང་ཨ་ནི་སྤྱན་དེ་འདྲ་ཐང་པོ་ཞེ་དྲག་ཡོད་ས་མ་རེད། ཨ་ནི་མིག་ཤེལ་དག་པོ་རྒྱག་དགོས་ཡོད་ས་རེད། བྱས་ཙང་སྐབས་དེ་དུས་ད་རྗེས་ལ་ཁོ་རང་ད་བོད་གཞུང་གི་ཨ་ནི་གཞུང་ཞབས་ཆགས་གནང་རོགས། ཆགས་དུས་ཙ་ནས་སྐབས་དེ་དུས་ཙ་ནས་བཀའ་ཤག་དང་གྲོས་ཚོགས་ནང་ལ་ཡ། མི་སུ་འདྲ་ཅིག་ཡིན་པ་ནས་ར། རྩེ་དྲུང་དང་ཤོད་དྲུང་དང་ད་ག་འདྲས་ཅིག་ཡིན་པ་ཡིན་ནས་གང་ལྟར་བཀའ་ཤག་དང་གྲོས་ཚོགས་ནང་ལ་ཡ་མིག་ཤེལ་རྩ་བ་ཉིད་ནས་རྒྱག་ཆོག་གི་ཡོད། ཡིན་ནའི་ཁོ་ལ་ག་རེ་ཟེར་ན། ད་བྱང་ངོས་པ་རིག་འཛིན་རྡོ་རྗེ་ཁོ་རང་ལ་ཡ་ཨ་ནི་རྒྱལ་མཆོག་སྐུ་ཕྲེང་13རང་གི་13པ་ཆེན་པོ་མཆོག་གིས་དམིགས་བསལ་གྱི་ག་རེ་ཟེར་ན་ཨ་ནི་ག་རེ་ཞུ་རུང་གནང་རྗེས་ཨ་ནི། བཀའ་ཤག་དང་གྲོས་ཚོགས་དེ་འདྲའི་སྐབས་ལ་ཡ་ཁོ་རང་མིག་ཤེལ་ནག་པོ་ཞིག་གྱོན་ཆོག་གི་ཡོད་པ་འདི་འདུག་ཟེར་ཡ་དམིགས་བསལ་བཏང་གནང་ཤག་གཞན་སྐབས་དེ་དུས་ཁྱོན་ནས་རང་བཏང་གནང་གི་ཡོད་ས་མ་ག་རེ་རྒྱག་ཆོག་གི་ཡོད་ས་མ་རེད། དེ་འདྲས་བྱས་ནས་གང་ལྟར་ཁོ་རང་གིས་ད་ལྟ་ཕ་ནས་ཚུར་ཕྱི་རྒྱལ་ནས་ད་སྐབས་དེ་དུས་ནས་ང་ཚོ་ག་རེ་ཟེར་ན་བོད་ནང་ལོགས་དེ་དེ་འདྲས་ཀྱི་སྒྲིག་རིགས་དེ་འདྲའི་ཐོག་ལ་ཡ་བཀའ་མོལ་གནང་ཡས་གལ་ཡོད་མ་རེད་གསུང་མཁན་ཡིན་པ་ཡིན་ནའི་ད་ལྟ་བྱང་ངོས་པ་ཨ་ནི་རྡོ་རྗེ་དངོས་གྲུབ་ཁོ་རང་གི་རྩོམ་འདིའི་ནང་ལ་ག་རེ་བྲིས་སོང་ན་ཕྱི་རྒྱལ་ཁག་ནས་ཨ་ནི་ཁོ་རང་གི་ད་གྲོགས་པོ་དང་གྲོགས་མོ་དེ་འདྲས་དང་ཕ་ནས་ཚུར་ཡི་གེ་ཕར་ཚུར་བཏང་གནང་གི་རེད་བ། དེ་འདྲའི་སྐབས་ལ་ཡ་ཨ་ནི་འདི་བྲིས་གནང་གི་འདུག་ཨིན་ཇི་ནི་ཡར་རེད་བ། Electricity Engineers ང་ཚོ་བོད་སྐད་ལ་བསྒྱུར་བ་ནི་སྤྱི་ཁྱབ་གློག་ཀླད་ལས་གྲྭའི་དབུ་ཆེན། ང་ཚོ་ཆེན་མོ་ཆེན་མོ་ལ་ཡིན་ཆོག་ར། དབུ་ཆེན། དབུ་ཆེན་ཁོ་རང་གོ་གནས་བཞེས་གནང་འདུག་ག་དེ་བྱས་རྗེས་གང་ལྟར་བོད་ནང་ལོགས་ལ་ཡ་ག་རེ་ཞུ་དགོས་རེད། སྐབས་དེ་དུས་ཙམ་པ་ནི། གློག་གི་ཐོག་ལ་ཡ་ད་དཔེ་མི་སྲིད་པའི་ཁོ་རང་གི་བྱས་རྗེས་ཆེ་ཤོས་བཞག་ན་ད་མདོར་བསྡུས་བཤད་པ་ན་སྤུ་གུ་ཞེ་པོ་དེ་གས་སྤྱི་ལོ་1313ལོ་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བཏང་ནས་ཨ་ནི་སྤུ་གུ་དེ་གས་ད། འགའ་ཤས་ལོ་གཉིས་གསུམ་བཞུགས། འགའ་ཤས་ད་ཆུང་ཤོས་དེ་ལོ་10ཐམ་པ་བཞུགས་འདུག་བ། དེ་གས་བྱས་ནས་ཨ་ནི་བོད་ལ་ཚུར་རང་འཇགས་ཕེབས་ནས་ཁོ་རང་ཚོའི་ག་ཟེར་ན་ནུས་པ་གང་ཡོང་ཅི་ཡོང་གིས་བོད་ནང་ལ་ཡ་ཁོ་རང་གིས་ཞབས་ཕྱི་ཞུས་གནང་འདུག་བ། དེ་འདྲས་ཡིན་དུས་ཙང་ད། ཡིན་པ་ཡིན་ན་སྐབས་དེ་དུས་བོད་པའི་གནས་སྟངས་ཁོ་རའི་ནང་ལོགས་ལ་ཅིག་རྨོངས་དད་ཚ་བོ་ཅིག་ལྷ་ལ་ཕོག་གི་རེད། ཀླུ་ལ་ཕོག་གི་རེད། དེ་འདྲ་དེ་འདྲ་བྱས་ནས་གང་ལྟར་ཁོང་ཚོའི་ལས་དོན་སེམས་ལ་བསམ་པ་ནང་བཞིན་ཁོ་རང་ཚོས་གང་སྦྱངས་པ་འདི་ནང་བཞིན་ཅིག་བེད་སྤྱོད་འདུག་སེ་ཡར་བཏང་ཐུབ་མི་འདུག་ག་ཡིན་པ་ཡིན་ན་ད་ཡག་ཤོས་འདྲ་བོ་དེ་བྱང་ངོས་པ་རིག་འཛིན་རྡོ་རྗེ་ཁོ་རང་གིས་ཨ་ནི་གློག་གི་ཕྱག་ལས་གནང་བ་འདི་ཨ་ནི་ག་རེ་ཟེར་ན་ཕ་གི་ཡ་ད་ལས་གཞི་འདི་ཡག་པོ་ཅིག་འདུག་སེ་འགྲོ་ཐུབ་ཡ་ཅིག་གནས་སྟངས་ཅིག་ཆགས་ཤག་འོ་འདི་རེད། ད་དེ་ནས་ཡིན་པ་ཡིན་ནའི་ག་རེ་ཟེར་ན་ང་ཚོས་མུ་མཐུད་ཅིག་བཏང་ཐུབ་མི་འདུག་བ། དེ་ང་ཚོ་དཔེ་དེ་ག་རེ་ཞུ་རེད། ཞེ་པོ་ཅིག་གིས་ང་ཚོ་བློ་ཕམ་ཡོང་དགོས་ཡ་གནས་སྟངས་ཅིག་རེད་ཤག་དེ་ག་རེ་ཟེར་ན་ང་རང་སྒྲུང་བཤད་པ་ར་སྒྲུང་བྱས་ནས་ད་དངོས་ཡོད་གནས་ཚུལ་རང་རེད། ང་2005གི་ལོ་མཇུག་ལ་ཡ་བོད་ནས་ད་རྒྱ་གར་ལ་བཙན་བྱོལ་ལ་བྲོས་བྱོལ་སླེབས་པ་རེད། ཨ་ནི་2006ལོ་གི་སྤྱི་ཟླ་བཞི་པའི་ཚེས་7ཉིན་མོ་དེ་ཨ་ནི་དེ་ནས་སུ་རྡ་རམ་ས་ལར་སླེབས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕ་གིའི་གསེར་ཞལ་མཇལ་བ་ར། དེའི་ཉིན་མོ་དེ་2006གི་སྤྱི་ཟླ་བཞི་པའི་ཚེས་7ཉིན་མོ་དེ་རེད། བྱས་ཙང་ཨ་ནི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེས་འོ་འདིའི་བཀའ་གནང་སོང་། རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གིས་སྔོན་མ་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡ་ཨ་ནི་བོད་ནས་སྤུ་གུ་ཞིག་ཅིག་ཕར་ཨིང་ལན་ལ་སློབ་སྦྱོང་བཏང་གནང་བ་རེད། ཡིན་པ་ནི་ད་འདི་མུ་མཐུད་བྱས་འདུག་སེ་ཡ་རྒྱུན་འཁྱོངས་བྱེད་ཐུབ་མི་འདུག་ག་དེ་མུ་མཐུད་བྱས་འདུག་སེ་ཡ་རྒྱུན་འཁྱོངས་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་པ། ག་རེ་ཟེར་ན་སྤྱི་ལོ་1913ལོར་བཏང་གནང་རེད་པ། ད་དེ་ནས་སྤྱི་ལོ་1959ལོར་ང་ཚོ་བོད་རང་བཙན་མ་ཤོར་བར་དུ་ལོ་རྟག་པར་བཏང་མ་ཐུབ་ནས་ལོ་གསུམ་བཞི་ཙམ་བར་ལ་ཡ་བོད་པའི་སྤུ་གུ་བཞི་ཙམ་བཞི་ཙམ་བཞི་ཙམ་སློབ་སྦྱོང་བཏང་གནང་ཐུབ་ན་བོད་ནང་ལ་སྐབས་དེ་དུས་ག་རེ་ཟེར་ན་ དཔེ་དེ་ག་ཚོད་ཡར་རྒྱས་འགྲོ་གི་མ་རེད། ཨ་ནི་ལྟ་རྒྱ་མཐོང་རྒྱ་ཆེན་པོ། ད་ཡིན་པ་ནི་འདི་དཔེ་དེ་བཏང་ཐུབ་མེད་པ་འདི་ང་ཚོ་དཔེ་ག་རེ་ཞུ་རེད། ད་ག་རེ་ཞུ་དཀའ་ངལ་ཅིག་མང་པོ་ཅིག་འཕྲད་ཟེར་ནས་འདྲ་འདུག་ད་དེ་གང་ལྟར་ང་ཚོ་ཨ་ནི་བར་ཆད་འདྲ་བོ་འདི་འདྲ་ཅིག་འཕྲད་འདུག་ཨ། དེ་བཀའ་གནང་སོང་། ད་ལྟ་ནས་ང་གསལ་པོ་ཞེ་དྲག་དྲན་འདུག་བྱས་ཙང་ང་ཚོ་མུ་མཐུད་ཅིག་བཏང་མ་ཐུབ་དེ་དཔེ་མི་སྲིད་པའི་གྱོང་ཆེན་པོ་ཕོག་འདུག་ཨ། ཡིན་པ་ཡིན་ན་ཡང་ག་རེ་ཟེར་ན་སྤུ་གུ་ཞེ་པོ་དེ་གས་བོད་ནང་ལ་ཡ་ཕྱག་ལས་གང་ཐུབ་ཐུབ་ཡག་པོ་གནང་ཡོད། ལྷག་པར་དུ་སྐབས་དེ་དུས་ཙམ་ན་ཨ་ནི་བོད་ནང་ལོགས་ལ་ག་རེ་ཟེར་ན་ད་ཨིན་ཇི་ཤེས་མཁན་དེ་ཞེ་དྲག་དཀོན་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ག་རེ་ཟེར་ན་ཡང་ཅིག་གི་ཕྱི་རྒྱལ་དང་འབྲེལ་བ་བྱེད་པའི་སྐབས་ལ་དེ་འདྲའི་དེ་ཨ་ནི་ད་དེ་ཚོ་ཚང་མ་ལོག་ག་རེ་ཟེར་ན་སྐད་སྒྱུར་གནང་ཡག་དང་དེ་འདྲའི་ཐོག་ལ་ཡང་ཕྱག་ལས་མང་པོ་ཞེ་པོ་གནང་ལ། ལྷག་པར་དུ་ད་ལྟ་བྱང་ངོས་པ་རིག་འཛིན་རྡོ་རྗེ་ཁོ་རང་གིས་ཨ་ནི་ཡ་གི་ཡ་གློག་གི་ལས་ཀ་དེ་བྱེད་པའི་སྐབས་ལ་ཡང་ཁོ་རང་གིས་དགེ་ཕྲུག་ཉར་བྱས་ར། དགེ་ཕྲུག་མང་པོ་ཉར་བྱས་རྗེས་ལ་ཡང་ཁོང་ཚོ་ཡི་ག་ལ་གང་འཚམ་གྱི་ཅིག་རང་རྐྱ་ཐུབ་པ་ཆགས་ཡག་གློག་བཏང་ཡག་ལ་སོགས་པ་དེ་འདྲའི་དང་དེ་འདྲའི་ཐོག་ལ་ཡང་ཨ་ནི་ག་ལ་གང་འཚམ་གྱི་རང་རྐྱ་ཐུབ་པ་ཆགས་ཡག་གི་གནས་སྟངས་དེ་འདྲའི་ཆགས་བསྡད་ཡོད། བྱས་ཙང་ད་མདོར་བསྡུས་ཞུས་པ་ཡིན་ན་ར་ད་མང་པོ་ཆགས་འགྲོ་གི་འདུག་དགོངས་དག་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་སྐུ་ཚེའི་རིང་གང་ལ་ཡང་ཕྱག་ལས་རབ་དང་རིམ་པ་གནང་བའི་ནང་ལོགས་ནས་མཛད་པ་གཅིག་འདི་ཆགས་བསྡད་ཡོད་ར། བོད་ཕྲུག་ཞེ་པོ་དེ་གས་ཕར་ཨིང་ལན་ལ་ཕར་བཏང་གནང་ཡག་དེ་བྱས། ཨ་ནི་བོད་ཕྲུག་ཞེ་པོ་དེ་གས་ཀྱིས་ཡང་སོ་སོའི་ཕ་ཡུལ་ལ་ཚུར་ལོག་བྱས་གང་ཐུབ་ཐུབ་ཀྱིས་སོ་སོའི་ནུས་པ་གིས་ཨ་ནི་ག་རེ་ཟེར་དགོས་རེད། བོད་ལྗོངས་ཀྱི་ཡར་རྒྱས་འགྲོ་ཡག་དེའི་ཆེད་དུ་ཨ་ནི་ཕྱག་ལས་གནང་ཡོད་པ་འདི་འདི་འདྲ་ཞིག་རེད་ཤག་ད་མདོར་བསྡུས་རབ་ཞུས་པ་ཡིན་ན། འདུག་བྱས་ནས་དེ་རིང་གི་ཞུ་མཚམས་འདི་ད་ག་རང་བཞག་གི་ཡིན། ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་8་པ་ཐོག་ལ་ཡ་ཨ་ནི་ང་ཚོ་ག་རེ་ཟེར་ན་ད་འདི་གས་ཀྱི་ག་རེ་ཟེར་ན་སྤུ་གུ་འདི་གས་ཁྲིད་མཁན་གྱི་ཨ་ནི་རྩིས་དཔོན་ལོང་ཤར་རྡོ་རྗེ་ཚེ་རྒྱལ་ཟེར་མི་སྣ་གྲགས་ཅན་འདིའི་སྐོར་ལ་ཡ་ང་ཚོ་ཅིག་ཞུ་གི་ཡིན། ད་འདིའི་སྐོར་ལ་ཞུས་པ་ནི་ང་ཚོ་མང་པོ་ཅིག་ཕངས་སེམས་ཀྱིས་ཨ་ཁ་དེ་འདྲས་མ་བྱས་ཆོག་ག་ཟེར་ར། བྱས་ཙང་ང་ཚོ་ལོ་རྒྱུས་ཟེར་མ་ཤེས་པ་ཡིན་ན་དཀའ་ངལ་འདི་ཡོད་རེད་བ། ཁ་སང་ནས་ད་ལྟ་ང་རང་ཚོ་སྲིད་སྐྱོང་དཔལ་ལྡན་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་གསུང་གི་འདུག་ག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གནས་སྟངས་མང་པོ་ཅིག་ད་ཁ་ཤོར་རེད། ཉེན་ཁ་ཕྱོགས་ཞེན་འདི་འདྲ་དང་ཨ་ནི་ཅིག་གི་ཆོལ་ཁ་ཆོས་ལུགས་དང་དཔེ་ལུང་ཚན་རྙོག་དྲ་མང་པོ་ཡོང་ཡ་དེ་ལོ་རྒྱུས་ཤེས་ཀྱི་ཡོད་མ་རེད། ལོ་རྒྱུས་ཤེས་ན་འདི་ག་ཚང་མ་ལོ་ག་རེ་ཟེར་ན་ཕར་རང་བཞིན་མེད་པ་ཆགས་འགྲོ་གི་རེད། བྱས་ཙང་ལོ་རྒྱུས་ཡག་པོ་བལྟ་དགོས་རེད། བཀའ་གནང་སོང་། དེ་དངོས་གནས་དྲང་གནས་རེད་ཤག་ད་ང་ཚོ་སང་ཉིན་དེ་མ་ཅིག་འགྲོ་ཡིན་ར། དངོས་གནས་དྲང་གནས་ང་ཚོ་དུས་རབས་20་པ་འདི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་13་པ་དང་ད་ག་རེ་ཞུ་རེད། པཎ་ཆེན་རིན་པོ་ཆེ་གཉིས་ཕུད་རོ། རྒྱལ་བ་ཡབ་སྲས་རྣམ་པ་གཉིས་ཕུད། ད་བོད་ནང་ལ་དངོས་གནས་དྲང་གནས་དེང་རབས་ཀྱི་སློབ་སྦྱོང་ཡོད་ཀྱོག་ད་དེ་དེང་རབས་ཀྱི་ལྟ་བ་ཡོད་ཐུབ་མཁན་གྱི་མི་གཉིས་ཡང་མིན་ན་གསུམ་ལ་འགྲིག་རེད། ད་གསུམ་བཞག་ནའི་འགྲིག་གི་རེད། གཉིས་བཞག་ནའི་འགྲིག་གི་རེད་བ། འོ། གསུམ་བཞག་པ་ཡིན་ན་ད་ཆོལ་ཁ་རེ་ནས་མི་རེ་རེ་ཡོད་ལ་འགྲིག་ཡོད་རེད། ད་ང་ཚོ་མདོ་སྨད་ནས་ཨ་མདོ་དགེ་འདུན་ཆོས་འཕེལ་ལགས་རེད། ཨ་ནི་མདོ་སྟོད་ནས་འབའ་པ་ཕུན་ཚོགས་དབང་རྒྱལ་ལགས་རེད། ཨ་ནི་ད་ག་རེ་ཞུ་རེད། དབུས་གཙང་ཁུལ་ནས་བྱས་པ་ནི་ད་ད་ལྟ་འདི་རྩིས་དཔོན་ལོང་ཤར་རྡོ་རྗེ་དེ་གས་ད་ཁོང་ཚོ་གསུམ་དེ་དངོས་གནས་དྲང་གནས་ང་ཚོ་ག་རེ་ཞུ་དགོས་རེད་ད། འདི་དང་ལྷག་པར་དུ་ག་རེ་ཟེར་ན་ད་མཁས་དབང་དགེ་འདུན་ཆོས་འཕེལ་དང་ཨ་ནི་ལོང་ཤར་རྡོ་རྗེ་ཚེ་རྒྱལ་འདི་གཉིས་ཀྱི་བསམ་བློ་དེ་དཔེ་སྔོན་ཐོན་ཞེ་པོ་ཡིན་བསྡད་པ་ཡིན་པ་ཡིན་དུས་ང་ཚོ་བོད་པ་རང་གི་མི་མེད་པ་བཟོས་པ་ད། ཚེ་ད་ང་ཚོ་ཨ་ཁ་ཕངས་སང་སྐབས་དུས་འདི་འདྲ་མ་བྱས་རུ་ཆགས་ཨ། སྐབས་དུས་འདི་ལས་གཞི་འདི་མུ་མཐུད་ནས་འགྲོ་ཐུབ་ཡིན་ན་ང་ཚོ་ད་ལྟ་བར་གནས་སྟངས་འདི་ཆགས་ཡོད་ན་བསམ་བསམ་ཏན་ཏན་ཡོང་གི་རེད། འོ་འདི་འདྲ་ཡིན་པ་སོང་ཙང་ང་ཚོ་སང་ཉིན་ཨ་ནི་ག་རེ་ཟེར་ན་རྩིས་དཔོན་ལོང་ཤར་རྡོ་རྗེ་ཚེ་རྒྱལ་གྱི་ཨ་ནི་མི་ཚེའི་ག་རེ་ཞུ་དགོས་རེད་ད། རྣམ་ཐར་ནས་འཕྲོས་ཀྱང་སྐབས་དེ་དུས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཁོ་རང་ཕྱག་ལས་ག་རེ་གནང་ཡོད་མེད་མཐའ་མ་འདི་ལ་ཨ་ནི་ཁོ་རང་ལ་ཡ་ད་ག་རེ་ཞུ་ཆོས་ཉིད་ག་འདྲ་བྱུང་མེད་འདིའི་སྐོར་དེ་ང་ཚོ་སང་ཉིན་འགྲོ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།